ད་ལྟའི་ཆ་ལ་ཡ་ཨ་ནི་ང་རང་མེ་ས་ཆུ་སེཊ་མངའ་སྡེ་གི་གཙུག་ལག་སློབ་གྲྭ་ཆེན་མོ་ལ་ཡ་ཚན་རིག་དང་འབྲེལ་བའི་སློབ་སྦྱོང་བྱེད་བཞིན་ཡོད། ད་རིང་ང་ཚོ་ཡིན་ད་ཡིན་ཤེས་ཡོན་ལྟེ་གནས་ཁང་གི་ཨ་ནི་ལེ་ཚན་འདིའི་བརྒྱུད་བྱས་ནས་ང་ཚོའི་དབྱར་ཁའི་སློབ་སྒར་དང་འབྲེལ་བ་གི་ཨ་ནི་ཅིག་དྲི་བ་དྲིས་ལན་ཅིག་གི་ལེ་ཚན་ཞིག་བྱེད་ཀྱི་ཡོད། ད་འདི་བྱེད་དགོས་རྒྱུ་མཚན་གཙོ་བོ་འདྲ་བོ་དེ་ག་རེ་ལབ་པ་ཡིན་ན། ཡིན་ད་ཡིན་ཤེས་ཡོན་ལྟེ་གནས་ཁང་གི་ཨ་ནི་ཅིག་དབྱར་ཁའི་སློབ་སྒར་བཙུགས་བྱས་ནས་ད་ལོ་5་ལྷག་ཕྱིན་པ་རེད། ད་ག་ནང་བཞིན་ད་ད་ལྟའི་ཆ་ལ་ཡང་ཅིག་ག་ལབ་དབྱར་ཁ་སླེབས་འགྲོ་ཡོད་དུས་སློབ་ཕྲུག་མང་པོ་ཅིག་ལ་ཡང་གུང་སེང་ཆགས་ཡོང་གི་ཡོད་རེད། ད་ཨ་རི་གཙོ་བོ་གྱུར་པའི་ལུང་པ་མང་པོ་ཅིག་ལ་ཡང་གུང་སེང་ཆགས་འགྲོ་ཡོད། དེ་འདྲ་ཡིན་དུས་ཡང་ཕ་མ་ཚོ་དང་ཅིག་རྒན་ཡོལ་གྱི་འབྲེལ་བ་གི་མི་མང་པོ་ཅིག་གིས་ཡང་ཅིག་ད་ལྟ་ད་ལོ་ཡིན་པ་ཡིན་ན་དབྱར་ཁའི་སློབ་སྒར་ཡོད་མེད་དང་ཡང་ཡོད་པ་ཡིན་ན་ག་འདྲས་ཡིན་མེད་སྐོར་ལ་ཡང་དྲི་བ་མང་པོ་ཞིག་སླེབས་ཀྱི་འདུག་ད་འདི་ཚང་མ་ལ་ཡང་གཅིག་གཅིག་ལན་ཕུལ་མ་ཐུབ་ཁ་ས་མ་གོ་བའི་ཐོག་ནས་ཡང་ང་ཚོའི་གི་ལེ་ཚན་འདིའི་བརྒྱུད་བྱས་ནས་ཚང་མ་ལ་ཡང་རྣམ་པ་ཚོ་ཚང་མ་གི་ཅིག་དོགས་པ་དང་དོགས་པ་སེལ་ཡག་གི་ཐབས་ཤེས་བྱེད་ཀྱི་ཡོད། ཨ་ནི་ང་ཚོ་དེ་རིང་འདི་ལ་ཡ་རྒན་རིན་ཆེན་སྒྲོལ་མ་དང་རྒན་ཕུན་ཚོགས་ལྷ་མོ་ལགས་གཉིས་ཡོད། ཨ་ནི་རྒན་ལགས་གཉིས་ད་ཡིན་དེ་ཡན་ལ་ཅིག་ལས་ཀ་གནང་བྱས་ནས་མང་པོ་ཕྱིན་པ་རེད། ཨ་ནི་དེ་འདྲ་ཡིན་དུས་ད་ངེད་ཀྱི་དྲི་བ་དང་པོ་དེ་ཨ་ནི་རིན་ཆེན་སྒྲོལ་མ་ལགས་ལ་ཡ་ཕུལ་ཆོག་པ་ཅིག་དྲི་བ་འདི་ག་རེ་ཡིན་ལབ་པ་ཡིན་ན། ད་ཅིག་ན་ནིང་ལོ་ལ་ཡ་ཅིག་ནད་ཡམས་འདི་ཁྱབ་བྱས་ནས་འཛམ་གླིང་ལ་ཡ་ནམ་ཡང་ནད་ཡམས་འདི་ཁྱབ་བྱས་ནས་ཨ་ནི་ཅིག་ད་གནས་སྟངས་མང་པོ་ཅིག་ལ་འགྱུར་བ་མང་པོ་ཕྱིན་ཡོད་རེད། དེ་འདྲ་ཡིན་དུས་ད་ལྷག་པར་དུ་ཨ་རི་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན་ཅིག་ཕྱི་གི་མི་མང་པོ་ཅིག་དེ་ལ་གནས་སྤོས་བྱས་དེ་ལ་ཡ་གཞིས་ཆགས་ནས་གྲངས་ཉུང་མི་རིགས་མང་པོ་ཅིག་ཡོད་རེད་ར། དེ་འདྲ་ཡིན་དུས་ད་ང་རང་ཚོའི་གི་ཨ་ནི་ཅིག་ཤེས་ཡོན་བསྟི་གནས་ཅིག་ཡིན་པའི་ཆ་ནས་ཡང་ཅིག་ཤེས་ཡོན་གྱི་ཐོག་ནས་ཨ་རི་ནང་ལོགས་ལ་ཡ་སྤྱི་གི་གནས་སྟངས་ག་འདྲ་འདྲ་བོ་ཅིག་ཡོད་པ་ཡིན་ན། ཨ་ནི་ལྷག་པར་དུ་ན་ནིང་གི་ཏོག་དབྱིབས་ནད་དུག་འདིའི་རྐྱེན་གྱིས་ཨ་ནི་གྲངས་ཉུང་མི་རིགས་ཀྱི་ཅིག་སློབ་ཕྲུག་ཚོ་གི་ཤེས་ཡོན་ལ་ཡ་ཤུགས་རྐྱེན་ག་འདྲ་ཞིག་ཐེབས་པ་ཡིན་ན། འདི་སྐོར་ལ་ཡང་སྙིང་བསྡུས་ཅིག་གསུང་རོགས་གནང་། ཐུགས་རྗེ་གནང་དོན་གྲུབ་མོ། ཨ་ནི་ད་དྲི་བ་འདི་དཔེ་གནད་འགག་ཆེན་པོ་ཅིག་རེད་བསམ་གྱི་འདུག་ཨ་ནི་འདི་གི་ད་ལྟ་ང་ཚོ་བགྲོ་གླེང་འདི་སྔོན་མ་ཐེངས་མ་ཁ་ཤས་ཅིག་བྱས་ཡོད། ཨ་ནི་མང་པོ་ཅིག་གིས་ད་གཟིགས་ཡོད་ཀྱི་རེད། ཨ་ནི་ཡིན་པ་ཡིན་ན་ཡང་དེ་རིང་གི་གཙོ་བོ་འདི་ནང་ལོགས་ལ་ད་ངའི་བསམ་བློ་ལ་ང་ཚོ་ད་སྤྱི་ཡོངས་ཀྱི་ཆ་ནས་ཨ་ནི་ད་ལྟ་ཏོག་དབྱིབས་ན་ཚ་འདི་འགོ་བཙུགས་ནས་ར་ད་ཨ་རི་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན། རིན་ཆེན་ད་ལྟ་ལགས། ལགས་སོ། བྱས་ཙང་ཨ་ནི་ད་ད་ལྟ་གནད་འགག་ཆེན་པོ་ཁ་ཤས་ཅིག་སྒང་ལ་ཐུག་འདུག་བསམ་གྱི་འདུག་ར། འདི་ནང་ལོགས་ནས་ད་གལ་ཆེ་ཤོས་གཅིག་འདི་ང་ཚོ་ད་ལོ་གཅིག་ལྷག་ཙམ་ཡོད། ཨ་ནི་ད་ལྟ་དྲ་རྒྱ་སྒང་ལ་སློབ་སྦྱོང་སྤྲད་ནས་ད་ཨ་རི་གི་ས་ཆ་ཚང་མ་ལོགས་ལ་དེ་འདྲ་ཅིག་ཆགས་ཡོད་རེད་གནས་སྟངས། ཨ་ནི་འདི་ཡིན་དུས་ཙམ་པ་ད་ད་ལྟ་ལོ་གཅིག་ནང་ལོགས་ལ་ད་ལྟ་ད་ཞིབ་འཇུག་པ་དང་ཨ་ནི་མཁས་དབང་མང་པོ་ཅིག་གིས་ད་ལྟ་ཞིབ་འཇུག་བྱེད་སླེབས་དུས་ཙམ་པ་ཨ་ནི་ཅིག་ག་ལབ་དགོས་རེད། ཕྱི་མི་ཡིན་ནའི་རེད། དཔལ་འབྱོར་གྱི་གནས་སྟངས་དང་ད་སྤྱི་ཚོགས་ཀྱི་གནས་སྟངས་དེ་ཚོ་ཚང་མ་ལོ་མ་ལྟོས་པའི་གི་ཨ་ནི་སྤུ་གུ་ཚང་མ་ལོ་གི་ཤེས་ཡོན་གྱི་ཐོག་ལ་ཨ་ནི་ད་གནོད་སྐྱོན་ཤུགས་ཆེན་པོ་ཅིག་ཐེབས་པ་དེ་ད་ཨ་ནི་ཧ་ཅང་གི་གསལ་བོ་མཐོང་གི་འདུག་ཞེས་ཏེ་ཁོ་རང་ཚོ་གི་ཁ་སང་ཞིབ་འཇུག་ནང་ལ་བྱས་པ་ཡིན་ན་ཨ་ནི་སྤྱི་སྙོམས་ཀྱི་སྤུ་གུ་ཚང་མ་ལ་ཟླ་བ་8་ཀྱི་ཨ་ནི་ད་སློབ་སྦྱོང་གི་ཁ་ལོ་རྗེས་ལུས་ཐེབས་ཡ་ཅིག་ཡོད་རེད་བ། ནམ་རྒྱུན་དང་བརྩིས་པ་ཡིན་ན། ཨ་ནི་དེ་མིན་པའི་གི་ད་ལྟ་ཡང་ཅིག་ཕྱི་མི་གནས་སྡོད་བྱེད་མཁན་རེད། ཡང་དཔལ་འབྱོར་གྱི་དཀའ་ངལ་མང་པོ་ཡོད་རྒྱུ་གི་ཨ་ནི་ཡང་སྤྱི་ཚོགས་དེ་ཚོ་ནང་ལོགས་ལ་ཟླ་བ་12་ཀྱི་ཨ་ནི་རྗེས་ལུས་ཐེབས་ཡ་ཅིག་ཡོད་རེད་བ། ད་དེ་མིན་པའི་ད་ལྟ་མཐོ་རིམ་སློབ་གྲྭ་ལ་འགྲིམ་མཁན་གྱི་སྤུ་གུ་དེ་ཚོ་ལ་ནང་ལོགས་ལ་ཡང་ཞིབ་འཇུག་བྱེད་སླེབས་དུས་ཙམ་པ་ཏོག་དབྱིབས་ཀྱི་ན་ཚ་དེ་འགོ་བཙུགས་ནས་བྱས་ནས་ནི་ད་ལྟ་སྤྱི་བཏང་གི་ཨ་རི་གི་ད་ལྟ་college application ར་ད་ལྟ་ཅིག་ག་ལབ་དགོས་རེད། མཐོ་རིམ་སློབ་གྲྭ་ལ་འགྲོ་མཁན་གྱི་གྲངས་ཀ་དེ་ཨ་ནི་བརྒྱ་ཆ་6.8་དེ་ཨ་ནི་རྦད་ཉུང་རུ་འགྲོ་ཤག་ར། སྤྱི་སྙོམས་ཀྱི་ཆ་ནས་འདིའི་ནང་ལོགས་ནས་ཡང་ད་ལྟ་དཔལ་འབྱོར་གྱི་དཀའ་ངལ་ཡོད་རྒྱུ་དང་ཨ་ནི་ཅིག་ཡང་སོ་སོ་ནང་མི་གི་ཤེས་ཡོན་རེད། དེ་ཚོ་ཚང་མ་གི་གནས་སྟངས་ལ་བརྟེན་ནས་ཀྱི་དཀའ་ངལ་མང་ང་ཡོད་རྒྱུ་གི་སློབ་ཕྲུག་དེ་ཚོ་བརྒྱ་ཆ་11.4་ཨ་ནི་མར་ཉུང་རུ་འགྲོ་ཡ་ཅིག་ཡོད་ར། བྱས་ཙང་ད་ཕྱི་ཁྱོན་ཡོངས་ནས་ཀྱི་ཨ་ནི་སྤུ་གུ་གི་ད་ཤེས་ཡོན་གྱི་ཐོག་ལ་ཨ་ནི་དཀའ་ངལ་དེ་ཤུགས་ཆེན་པོ་ཅིག་འཕྲད་ཡོད་པ་དེ་ཨ་ནི་གནས་སྟངས་ཚབས་ཆེན་པོ་ཅིག་ལ་ད་ལྟ་བརྩི་གི་འདུག་ད་འདི་ནང་ལོགས་ནས་ཨ་ནི་སློབ་སྦྱོང་ལབ་དུས་ཙམ་པ་གཅིག་སྤུ་གུ་བརྒྱ་ཆ་དང་བྲིས་ཡ་དང་ཀློག་ཡ་ཙམ་མིན་པའི་གི་ད་ལྟ་ཡང་ཞིབ་འཇུག་པ་མང་པོ་ཅིག་གིས་ད་ལྟ་སྤུ་གུ་གི་སེམས་ཁམས་ཀྱི་ཐོག་ནས་ཨ་ནི་དཀའ་ངལ་ཧ་ཅང་གི་ཤུགས་ཆེན་པོ་འཕྲད་ཡོད། ད་དེ་ཚོ་ཚང་མ་ཡང་ཕར་ལྟ་བསྡད་དུས་ཙམ་པ་ང་ཚོ་གི་ཅིག་གཟུགས་པོ་གི་ན་ཚ་ཡིན་པ་ཡིན་ན་ཡང་ང་ཚོ་ན་གི་འདུག་ཚ་གི་འདུག་འདི་ཅིག་མཐོང་ཡ་ཡོད་ར། ཡིན་ན་ཡང་ཤེས་ཡོན་གྱི་གནས་སྟངས་འདི་ད་ལྟ་ཨ་ནི་དཔེ་ཅིག་མཐོང་ཡ་མེད་རྒྱུ་བྱས་ཡིན་པ་ཡིན་ནའི་ལ་ཕུགས་རིང་པོ་ལ་ཨ་ནི་བརྡབ་གསིག་བཏང་ཡ་གི་ད་གནས་སྟངས་ཧ་ཅང་གི་ཚབས་ཆེན་པོ་ཅིག་ཆགས་ཡོད་རེད་བྱས་ནས། ད་ད་ལྟ་ཊའིམ་རེད། ད་ལྟ་ངེད་ཀྱིས་ད་ལྟ་གྲངས་ཀ་དེ་ཚོ་ཡོང་ས་དེ་ཞིབ་འཇུག་བྱེད་མཁན་ཊའིམ་མེ་གྷ་ཛིན་ར་ཁོ་རང་ཚོ་དུས་དེབ་སྒང་ལ་ཐོན་ཤག་ཨ་ནི་ནིའུ་ཡོག་ཊའིམ་སི་གི་ཁ་སང་དེ་སྒང་ལ་ཐོན་ཤག་བྱས་ཙང་ད་ད་ལྟ་མི་མང་པོ་ཅིག་གིས་ཨ་ནི་སེམས་འཚབ་བྱེད་དགོས་པ་གི་གནས་སྟངས་འདྲ་བོ་ཅིག་ཆགས་བསྡད་ཤག་དོན་གྲུབ། ཨོ་ལགས་སོ། ཐུགས་རྗེ་ཆེ། ཨ་ནི་ད་གནས་སྟངས་འདི་འདྲའི་གི་ཅིག་ག་ལབ་ཛ་དྲག་པོ་འདྲ་བོ་ཅིག་ཆགས་ཡོད་པ་ཡིན་ན། ཨ་ནི་ང་རང་ཚོ་ཡིན་ད་ཡིན་ཤེས་ཡོན་ལྟེ་གནས་ཁང་འདི་ང་ཚོ་བོད་པའི་གི་འགོ་བཙུགས་བཞག་པ་ཅིག་རེད། བོད་པ་འདི་ཨ་རི་ནང་ལོགས་ལ་ཡ་གནས་སྡོད་བྱེད་མཁན་གྱི་གྲངས་ཉུང་མི་རིགས་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་སོ་སོ་གི་སྤྱི་ཚོགས་ཀྱི་ཉམས་མྱོང་རེད། སོ་སོའི་སྤྱི་ཚོགས་ཀྱི་དགོས་མཁོ་ལ་ཡ་གཞི་བཞག་པའི་ཐོག་ནས་ཡང་ཅིག་ཤེས་ཡོན་རེད། ད་ཕྲུ་གུའི་ཤེས་ཡོན་དང་སློབ་གསོ་སྒང་ལ་ཡ་ཨ་ནི་ཡང་ཅིག་ཕྱག་ལས་ག་རེ་ག་རེ་འདྲ་བོ་ཞིག་གནང་གི་ཡོད་ན། ལགས་སོ་དོན་གྲུབ། ད་ད་གིན་དྲི་བ་འདི་སྤྱི་བཏང་གི་སྤྱི་ཡོངས་ཀྱི་ཆ་ནས་ནི་ངེད་ཀྱིས་ལན་རྒྱག་པ་ཡིན་ར། ད་ང་རང་ཚོ་བོད་པ་སྤྱི་ཚོགས་ནང་ལོགས་ལ་མང་ཆེ་ལས་ཀ་བྱེད་ཀྱི་ཡོད་རེད། ང་རང་ཚོ་སློབ་ཕྲུག་མང་ཆེ་བོད་པའི་སློབ་ཕྲུག་རེད་ར། འདི་ཡིན་དུས་ཙམ་པ་ད་ང་རང་ཚོ་ཡིན་ད་ཡིན་འདྲ་བོ་ཅིག་ཆ་བཞག་པ་ཡིན་ན། དྲ་རྒྱ་ཐོག་ནས་སློབ་སྦྱོང་བསླབས་ནས་ཨ་ནི་ལོ་གཅིག་དང་ལྷག་འགྲོ་གི་ཡོད་རེད། ད་ཁ་སང་ཏོག་དབྱིབས་ན་ཚ་ད་ལྟ་ནིའུ་ཡོག་གྲོང་ཁྱེར་འདྲ་བོ་དྲ་རྒྱ་སྒང་ལ་མ་འགྲོ་སྔོན་ནས་ནི་ང་ཚོ་བདུན་ཕྲག་གཅིག་སྔོན་ནས་དྲ་རྒྱ་སྒང་ལ་འགྲོ་ཡིན་པ། འདི་ཡིན་དུས་ཙམ་པ་ད་ད་ལྟ་བར་དུ་ནི་ང་རང་ཚོ་གི་ལོ་གཅིག་ནང་ལོགས་ལ་ཉམས་མྱོང་འདི་ཧང་སང་བསགས་སོང་ར། ད་ནམ་རྒྱུན་དང་མ་འདྲ་བའི་གི་དཀའ་ངལ་མང་པོ་ཅིག་འཕྲད་སོང་། དེ་ལ་དཔག་པའི་ཡང་ང་རང་ཚོ་ལ་ཉམས་མྱོང་ཤུགས་ཆེན་པོ་ཅིག་བསགས་སོང་། དེ་ཡིན་དུས་ད་དཀའ་ངལ་འདྲ་བོ་ཅིག་ད་སྤྱི་ཚོགས་ནང་ལོགས་ལ་ནི་ང་རང་ཚོ་ཕ་མ་དང་སྤུ་གུ་མཉམ་དུ་ནི་ད་ཉི་མ་ཉི་མ་ལས་ཀ་བྱེད་དུས་ཙམ་པ་དཀའ་ངལ་ཆེ་ཤོས་ཅིག་དེ་ད་ང་རང་ཚོ་གི་སྤྱི་ཚོགས་འདྲ་བོ་ཅིག་ལ་ཆ་བཞག་པ་ན། ཕ་མ་མང་པོ་ཅིག་ཨ་ནི་ཨ་རི་སློབ་གྲྭ་ད་ཨ་རི་ལ་ཕར་བཞག་ནས་ནི་སོ་སོ་མི་ཚེ་ནང་ལོགས་ཡ་སློབ་སྦྱོང་བྱེད་ཡ་གི་གོ་སྐབས་མ་རག་རྒྱུ་གི་ཕ་མ་དཔེ་མང་པོ་ཡོད་རེད། ཨ་ནི་འདི་ཚོ་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན་ད་ཏོག་དབྱིབས་ན་ཚ་འདི་འགོ་བཙུགས་དུས་ཙམ་པ་ཨ་ནི་སློབ་གྲྭ་དང་གང་ཅིའི་ཐོག་ནས་ཚང་མ་དྲ་ཐོག་ནས་བྱེད་དུས་དང་པོ་ཨ་ལས་སྤུ་གུ་ལ་སློབ་སྦྱོང་ག་རེ་བསླབ་ཡ་ཡིན་པས་ལབ་དེ་ཕར་བཞག་ནས་ག་འདྲས་བསླབ་དགོས་རེད། ནང་ལས་འདི་ག་པར་བཏང་དགོས་རེད། རྒན་ལགས་ཀྱིས་ག་རེ་ལབ་ཀྱི་འདུག་དེའི་མགོ་མ་ཚོས་ནས་ཁོ་རང་ང་ཚོ་ཟླ་བ་ཁ་ཤས་ཅིག་འགོར་སོང་ཨ། ད་ལྟ་བོད་པ་སློབ་ཕྲུག་མང་པོ་ཅིག་བྱས་ཙང་ད་ང་ཚོ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཨ་ནི་ཅིག་དེ་ལ་ཨ་ནི་ལམ་སང་རོགས་པ་ག་འདྲ་བྱེད་ཐུབ་འདུག་དེ་ལ་དཔག་པའི་ཡང་དུས་ཐོག་དུས་ཐོག་ལ་དུས་ཚོད་ལ་དཔག་པའི་གི་ཡང་ཅིག་ཐབས་ལམ་ག་འདྲ་འཚོལ་དགོས་ཡོད་མེད་དང་ཨ་ནི་འདི་མཉམ་དུ་ད་ད་ལྟ་དཀའ་ངལ་ཆེ་ཤོས་གཅིག་དེ་ད་ལྟ་ད་ཕ་མ་དེ་ཚོ་གིས་ནི་སྤུ་གུ་ལ་ག་ལབ་དགོས་རེད། ཤེས་ཡོན་གྱི་ཐོག་ནས་ད་སློབ་སྦྱོང་ཡོད་རྒྱུ་ཕ་མ་ཅིག་ཡིན་པ་ཡིན་ན་ལས་སླ་ཆགས་ཡོད་རེད་བ། ཡིན་པ་ཡིན་ནའི་ད་སློབ་སྦྱོང་ཨིན་ཇི་མགོ་མ་ཚོས་མཁན་དེ་འདྲའི་གི་ཕ་མ་ཡིན་ན་དངོས་གནས་དྲང་གནས་དཀའ་ངལ་ཤུགས་ཆེན་པོ་ཅིག་འཕྲད་སོང་། དེ་ཡིན་དུས་ད་ང་ཚོ་གི་དུས་དང་དཔག་པའི་གི་ཨ་ནི་དེ་ལ་ད་ཐབས་ལམ་འདྲ་བོ་འདི་ནང་ལོགས་ནས་གལ་ཆེ་ཤོས་གསུམ་འདྲ་བོ་ཅིག་ལབ་པ་ཡིན་ན་ཨ་ནི་ང་ཚོ་ད་ཕ་མ་མཉམ་དུ་ཨ་ནི་ང་ཚོ་ང་རང་ཚོ་གི་སློབ་སྦྱོང་གི་ག་ལབ་དགོས་རེད། ཅིག་ལྟ་བ་འདྲ་བོ་ཅིག་ལབ་དགོས་རེད། དེ་ག་རེ་ཡིན་ལབ་ན་སྤུ་གུ་རེ་རེ་གི་རྣམ་འགྱུར་འདྲ་གི་མ་རེད། སློབ་སྦྱོང་སྦྱང་སྟངས་འདྲ་གི་མ་རེད། སྤུ་གུ་རེ་རེ་གི་སེམས་ཁམས་དང་ནུས་པ་འདྲ་གི་མ་རེད། དེ་ཡིན་དུས་ཙམ་པ་སྤུ་གུ་ཚང་མ་ལ་འདི་བྱེད་ན་འགྲིག་གི་རེད་ལབ་ནས་ཐབས་ལམ་ཅིག་ཡོད་མ་རེད། དེ་ཡིན་དུས་ང་ཚོ་ག་དུས་ཡིན་ན་ཡང་དུས་ཚོད་རེ་ད་སྤུ་གུ་རེ་རེ་ལ་དུས་ཚོད་བཏང་བྱས་ཨ་ནི་ག་འདྲས་ཕུགས་རྒྱང་རིང་པོ་སྒང་ལ་ནི་རོགས་པ་བྱེད་ཐུབ་དེ་སྒང་ལ་བསམ་བློ་བཏང་གི་ཡོད་ཨ། དེ་ཡིན་དུས་ད་ཁ་སང་ཏོག་དབྱིབས་ན་ཚ་དེ་གིས་ད་གཅིག་ནི་ད་རྐྱེན་ངན་གྲོགས་འཆར་འདྲ་བོ་ཅིག་ཆགས་བསྡད་ཤག་ཅིག་སློབ་ཚན་ལ་སྦྱང་ཡ་གི་ང་རང་ཚོ་ཡིན་ན་ཅིག་བསམ་བློ་གསར་བ་མང་པོ་ཅིག་སླེབས་སོང་། དེའི་ནང་ལོགས་ནས་ད་ཕ་མ་མཉམ་དུ་ནི་ང་རང་ཚོ་དྲ་ཐོག་ནས་ཡིན་དུས་ཡང་ཅིག་དུས་ཚོད་ཀྱི་དབང་གིས་སྟབས་བདེ་ཡ་ཡོད་དུས་ཨ་ནི་སྤུ་གུ་རེ་རེ་ལ་འཆར་གཞི་བཏིང་ཡ་ཅིག་ཡོད་རེད་བ། ཨོ་ང་ཚོ་གི་ལོ་གཅིག་ནང་ལ་འཆར་གཞི་ག་རེ་ཡིན་པ། ད་ལྟ་ནང་ལ་དཀའ་ངལ་ག་རེ་འཕྲད་འདུག་ཕ་མ་ཡི་བསམ་ཚུལ་ག་རེ་རེད་ཤག་སྤུ་གུ་ཁོ་རང་ཚོ་བསམ་ཚུལ་ག་རེ་འདུག་དེ་ཚོ་ཚང་མ་རུག་རུག་ཅིག་བྱས། ཨ་ནི་ང་རང་ཚོ་ཚང་མ་མཉམ་རུབ་ཀྱི་ཐོག་ནས་ཨ་ནི་འཆར་གཞི་སྒྲིག་ཡ་ཅིག་ཡོད་རེད་བ། ཨིན་ཇི་ཐོག་ནས་ལབ་ན་short term goals ཨ་ནི་long term goals ར། ཕུགས་རྒྱང་རིང་པོ་ཡང་ད་ལྟ་ད་ལྟ་གི་དམིགས་ཡུལ་བཅང་ཡ་དེ། དེ་འདྲའི་གི་ཨ་ནི་ང་ཚོ་ཕ་མ་ཚང་མ་ནང་མི་རེ་རེ་བྱས་ནས་ཐུག་ནས་ང་ཚོ་གི་འཆར་གཞི་སྒྲིག་ཡ་དང་ཨ་ནི་ཁོ་རང་ཚོ་གི་བསམ་ཚུལ་ཉན་ཡ་སྒང་ལ་དེ་འདྲའི་གི་ལས་རིམ་གསར་བ་ཅིག་འགོ་བཙུགས་ཡོད་རེད། དེ་མིན་པའི་ད་དཀའ་ངལ་ཆེ་ཤོས་གཅིག་དེ་ཕ་མ་དང་སྤུ་གུ་ཚང་མ་ང་ཚོ་ཕྱི་ལོགས་འགྲོ་ཡ་མེད་ནས་ཨ་ནི་ནང་ལ་བསྡད་ཤག་རེད། ཨ་ནི་ནིའུ་ཡོག་འདྲ་བོ་ཆ་བཞག་པ་ཡིན་ན་དངོས་གནས་ཀྱི་ད་ཅིག་འཚང་ཁ་ཡ་ཚ་བོ་རེད། ནང་དེ་ཚོ་ཡ་ཆུང་ཆུང་རེད། མི་མང་པོ་རེད། དེ་འདྲའི་གི་གནས་སྟངས་ཀྱི་འོག་ནས་སྤུ་གུ་ལ་ཡང་ནང་ལ་སློབ་སྦྱོང་གི་ཐོག་ནས་ང་ཚོ་ག་འདྲས་རམ་འདེགས་བྱེད་ཐུབ་འདུག་ཨ་ནི་གཅིག་དེ་ཉེན་ཁ་ཆེན་པོ་གཅིག་དེ་ག་རེ་རེད་ལབ་ན་ད་འཕྲུལ་ཆས་དེ་ཚོ་སྤུ་གུ་ལག་པ་ལ་བཞག་པ་ཡིན་ན་ཡང་དེ་ལ་བྱེད་ཆོག་དང་མ་ཆོག་ཉེན་ཁ་དང་ད་འདི་ནང་ལོགས་ལ་མང་པོ་ཅིག་ཡོད་རེད་བ། དེ་ཡིན་དུས་ད་འཕྲུལ་ཆས་ནང་ལོགས་ལ་བསྡད་དགོས་རེད། ང་ཚོ་སློབ་སྦྱོང་ཚང་མ་འཕྲུལ་ཆས་ནང་སྤྲད་དགོས་རེད། ད་འདི་དེ་ང་ཚོ་ག་འདྲས་བེད་སྤྱོད་ཡག་པོ་བྱས་ནས་བཏང་གི་ཡིན་པས་ལབ་ཡ་ཅིག་ཡོད་རེད་བ། འོ་འདི་ཡིན་དུས་ནི་ད་མང་པོ་ཅིག་ད་ད་ལྟ་རྣམ་པ་མང་པོ་ཅིག་གཟིགས་ཡོད་ཀྱི་རེད། ང་ཚོ་ད་ལྟ་བར་དུ་ད་2020ཡི་སྤྱི་ཟླ་4པ་ནས་འགོ་བཙུགས་ནས་ད་ད་ལྟ་བར་དུ་ལོ་གཅིག་ཏག་ཏག་ནང་ལ་ང་ཚོས་ བདུན་ཕྲག་རེ་རེ་ལ་ཐེངས་མ་གཅིག་ཨ་ནི་དབྱར་ཁ་འདྲ་བོ་ཡིན་ན་ཐེངས་མ་གཉིས། ཨ་ནི་ང་ཚོ་གི་ད་བྱིས་པ་གི་སྒྲུང་འདི་bilingual ད་ལྟ་སྐད་ཡིག་གཉིས་སྒང་ལ་ཨིན་ཇི་དང་བོད་ཡིག་སྒང་ལ་ང་ཚོ་གི་བདུན་ཕྲག་རྟག་པར་ཀློག་པ་རེད། ད་ད་ལྟའི་ཆ་ལ་ཨ་ནི་ང་ཚོ་གི་ཕྱིར་བལྟས་ཅིག་བྱས་པ་ཡིན་ན་ཨ་ནི་དེབ་གྲངས་ཀ་འདྲ་བོ་ཅིག་བརྒྱབ་པ་ཡིན་ན་300མ་ཟིན་ཨ་ནི་ང་ཚོ་ཀློག་ཚར་ཤག་ད་དེ་ཚོ་སྤུ་གུ་གི་སློབ་སྦྱོང་དང་ཀློག་ཡ་དང་ཅིག་གོ་རྟོགས་ནུས་རྩལ་དང་དེ་ཚོ་ད་ཡར་རྒྱས་ཨ་ཅང་ཅང་ར། ཡིན་ན་ཡང་དམིགས་ཡུལ་གཙོ་བོ་གཅིག་དེ་སྤུ་གུ་ནང་ལ་བསྡད་དུས་ཙམ་པ་ཡང་ཕ་མ་ཁ་ཤས་ལ་མཐུན་རྐྱེན་ཡོད་མ་རེད་བ། དེབ་ཀློག་ཡ་གི་མཐུན་རྐྱེན་ཡོད་མ་རེད། ཡང་དེབ་མེད་པའི་གི་ག་ལབ་དགོས་རེད། གནས་སྟངས་མང་པོ་ཅིག་ཆགས་ཤག་ད་བོད་ཡིག་ཐོག་ནས་འདྲ་བོ་ཡིན་ན་ཡང་སྤུ་གུ་གི་ལོ་དང་འཚམས་པའི་གི་ཡང་དེབ་རག་ཡ་ཁག་པོ་འདུག་ད་དེ་ཚོ་ཚང་མ་ང་ཚོ་གི་ཆ་རྐྱེན་དེ་བསྐྲུན་ནས་ཨ་ནི་འཛམ་བུ་གླིང་གང་ས་ལ་ང་ཚོ་གི་བཏང་གི་ཡོད། རྒྱུ་མཚན་ག་རེ་ཡིན་ལབ་ན་ང་རང་ཚོ་ནིའུ་ཡོག་གྲོང་ཁྱེར་གྱི་སྤུ་གུ་ཆུང་ཆུང་ག་ལབ་དགོས་རེད། ང་རང་ཚོ་གི་ཡིན་ད་ཡིན་སློབ་ཕྲུག་ཙམ་མིན་པའི་གི་འཛམ་གླིང་ཕྱོགས་མཐའ་ཁག་ཚང་མ་གི་སྤུ་གུ་ད་ང་རང་ཚོ་བོད་རིགས་སྤུ་གུ་མང་པོ་ཡོད་རེད་བ། འོ་ཁོ་རང་ཚོ་ཚང་མ་གི་ཁེ་ཕན་ཆེད་དུ་ནི་ང་ཚོ་གི་གཟའ་ཕུར་བུ་རྟག་པར་རེ་བཞིན་ནི་ང་ཚོ་དྲ་རྒྱ་ཐོག་ནས་དེ་འདྲའི་དེབ་ཀློག་ཡ་གི་ལས་རིམ་བཟོས་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ནི་ད་དེ་ཚོ་གི་འབྲས་བུ་ལ་ལྟ་བ་ཡིན་ན་ང་རང་ཚོ་གི་ག་དུས་ཡིན་ན་ཡང་ཅིག་རྐྱེན་ངན་གྲོགས་འཆར་ལབ་དུས་ཙམ་པ་དེ་རྐྱེན་ངན་པ་དེ་གི་དེ་ནང་ལོགས་ནས་ཡང་འབྲས་བུ་མང་པོ་ཅིག་དང་སྤུ་གུ་ལ་ཕན་ཐོགས་ཕ་མ་མཉམ་དུ་ཡང་ག་ལབ་དགོས་རེད། འབྲེལ་བ་ཡག་རུ་འགྲོ་ཡ་དང་དེ་འདྲའི་གི་ཡང་ཅིག་གནས་ཚུལ་ཡག་པོ་དེ་འདྲ་བྱུང་སོང་། ནི་སྤུ་གུ་གི་ད་ལྟ་ད་རྐྱེན་གསུམ་པ་དེ་དེ་སྔོན་ལ་ཞུ་བ་ནང་བཞིན་གྱི་སྤུ་གུ་སེམས་ཁམས་ཀྱི་ཐོག་ལ་ནི་ང་ཚོ་དངོས་གནས་ཀྱི་ད་ལྟ་སེམས་འཚབ་ཆེན་པོ་ཅིག་བྱུང་སོང་ར། དེ་གི་ཐོག་ནས་ད་ང་ཚོ་ག་འདྲ་འགྲོ་ཐབས་ལམ་འགྲོ་ད་ང་ཚོ་ག་དུས་ཡིན་ནའི་འཛིན་གྲྭ་ནང་ལོགས་ལ་སྤྱིའི་སེམས་བཟང་གསུམ་གྱི་སློབ་ཚན་དེ་ཁྲིད་ཁྲིད་པ་རེད། ཨ་ནི་དེ་ཡང་ང་ཚོ་སྟབས་བདེ་བོ་བྱས་ནས་ནི་ཕ་མ་དང་སྤུ་གུ་མཉམ་རུབ་ཀྱི་ཐོག་ནས་སློབ་སྦྱོང་ག་འདྲས་སྦྱང་ཡ་ཡིན་པའི་ལབ་ཡོད་ར། ཕ་མ་ཡིན་པ་ཡིན་ནའི་སོ་སོའི་སློབ་སྦྱོང་སྤུ་གུ་གི་སློབ་སྦྱོང་ག་རེ་སྦྱང་གི་འདུག་ག་རེ་གནད་འགག་རེད་ཤག་དེ་ཚོ་ཡིན་ནའི་ཕ་མ་ལ་སློབ་སྦྱོང་རག་ཡ། དེ་མིན་པའི་སྤུ་གུ་ཡིན་པ་ཡིན་ནའི་ཕ་མ་མཉམ་དུ་དུས་ཚོད་བཏང་བྱས་ནི་ཡང་ཅིག་ནང་མི་ཚང་མ་མཉམ་རུབ་ཀྱི་ཐོག་ནས་ཅིག་སེམས་ཁམས་དང་འབྲེལ་བ་ཡོད་པའི་ནི་བཟང་སྤྱོད་དང་སེམས་ཁམས་དེ་ཚོ་གི་ནི་ང་ཚོ་གི་ལས་འཆར་ད་ལྟ་བར་དུ་སྤུ་གུ་རེ་རེ་བདུན་ཕྲག་རེ་རེ་ལ་ཁོང་རང་ཚོ་ནང་ལ་བྱེད་བསྡད་ཡོད་རེད། འོ་དེ་ཚོ་གི་བལྟས་པ་ཡིན་ན་སྤུ་གུ་དེ་ཚོ་ཧང་སང་གི་ཡར་རྒྱས་འགྲོ་སོང་། ཨ་ནི་སྤུ་གུ་ཁ་ཤས་ད་སྔོན་མ་ཡང་ཅིག་འཛིན་གྲྭ་ཚོགས་འདུ་ར་ང་ཚོ་འཛིན་གྲྭ་འགྲོ་ནས་ཚོགས་ཡ་ལས་ཡང་དྲ་ཐོག་ནས་འཛིན་གྲྭ་ཚོགས་དུས་ཙམ་པ་ཁེ་ཕན་ཆེ་ཡ་བྱུང་རྒྱུ་དེ་འདྲས་བྱུང་སོང་། དེ་ཡིན་དུས་ཙམ་པ་ད་གནས་སྟངས་ཚང་མ་ལོགས་ཀ་རེད། ཡིན་པ་ཡིན་ན་ཡང་འདི་ནང་ལོགས་ནས་ཡང་ཅིག་རྐྱེན་ངན་པ་དེ་ནས་ང་ཚོ་ལ་ཡང་ཅིག་གཏམ་བཟང་དང་ཨ་ནི་སེམས་དགའ་འོས་པའི་གནས་ཚུལ་མང་པོ་ཅིག་བྱུང་སོང་ལབ་ཡིན། དོན་གྲུབ་ཐུགས་རྗེ་གནང་། ལགས་སོ་ཐུགས་རྗེ་ཆེ། ད་འདི་འདྲའི་ཅིག་ག་ལབ་དགོས་རེད། ད་ལྟའི་ཅིག་སྤྱི་ཚོགས་ཀྱི་དགོས་མཁོ་ལ་ཡ་གཞི་བཞག་པའི་ཐོག་ནས་ཨ་ནི་ཅིག་དུས་རབས་ཀྱི་འགྲོས་དང་བསྟུན་བྱས་ནས་ཨ་ནི་ང་ཚོས་ཀྱི་ཅིག་རྣམ་དཔྱོད་བེད་སྤྱོད་བཏང་ནས་ཨ་ནི་ཕྱག་ལས་མང་པོ་ཞིག་གནང་འདུག་ཨ་ནི་ཐུགས་རྗེ་ཆེ། ཨ་ནི་ད་ང་ཚོའི་གི་དྲི་བ་རྗེས་དེ་ང་ཚོ་ཐད་ཀར་ད་དབྱར་ཁའི་སློབ་སྒར་དང་འབྲེལ་བ་ཆགས་བསྡད་ཀྱི་ཡོད། དེ་དེ་ཨ་ནི་རྒན་ཕུན་ཚོགས་ལྷ་མོ་ལགས་ལ་ཡ་ངས་ཕུལ་ཆོག་པ་ཅིག་རྒན་ལགས་བཀྲ་ཤིས་བདེ་ལེགས། ཨ་ནི་ངའི་གི་དྲི་བ་འདི་ག་རེ་ཡིན་ལབ་པ་ཡིན་ན། ད་ན་ནིང་ལོ་ང་ཚོའི་ད་དབྱར་ཁའི་སློབ་སྒར་ཐོག་མ་འདི་ཨ་ནི་ཅིག་དྲ་ཐོག་ནས་ཚོགས་ཡ་གི་ཐུབ་ཅིག་རྐྱེན་འདྲ་བོ་ཅིག་ཆགས་ནས་ང་ཚོ་ཚོགས་ཁེལ་ཡོད་རེད། ད་ཡིན་ནའི་འདིའི་ནང་ལོགས་འདིའི་བརྒྱུད་རིམ་ནང་ལོགས་ལ་ཡང་ང་རང་ཆ་ཚང་ཅིག་མཉམ་ཞུགས་འདྲ་བོ་བྱས། ཨ་ནི་ཅིག་སློབ་ཚན་བསླབ་ཡ་ད་དེ་འདྲའི་ཉམས་མྱོང་མང་པོ་ཅིག་རག་སོང་། དེ་འདྲའི་ད་འདི་ང་རང་གི་ཅིག་བསམ་ཚུལ་འདྲ་བོ་བྱས་པ་ཡིན་ན་ཅིག་སོ་སོའི་འཆར་གཞི་བཏིང་བ་ནང་བཞིན་དང་དཀའ་ལས་བརྒྱབ་པ་ནང་བཞིན་གྱི་འབྲས་བུ་ཐོན་སོང་བསམ་བསམ་འདྲ་བོ་ཅིག་བྱུང་སོང་། ཨ་ནི་རྒན་ཕུན་ཚོགས་ལྷ་མོ་ལགས་ཁྱེད་རང་གིས་ཅིག་ག་ལབ་དགོས་ཅིག་དབྱར་ཁའི་སློབ་སྒར་གྱི་སྤྱིའི་སྒྲོམ་གཞི་འདྲ་བོ་དང་མ་སོང་ནས་འགྲོ་སྟངས་འདྲ་བོ་ཅིག་ག་རེ་འདྲ་ཅིག་ན། ཨ་ནི་ཅིག་ད་མཐའ་མའི་མཐའ་མཇུག་འདྲ་བོ་དེ་གྲུབ་འབྲས་འདྲ་བོ་ཅིག་ག་འདྲ་འདྲ་བོ་ཅིག་བྱུང་སོང་། ཅིག་སྙིང་བསྡུས་ཅིག་གསུང་རོགས་བྱེད་དང་། ལགས་སོ། དོན་གྲུབ་ལགས། ཨ་ནི་དྲི་བ་དེ་ལ་ཐུགས་རྗེ་ཆེ་གནང་རོགས། ཨ་ནི་སྤྱིར་བཏང་ང་ཚོ་ད་ཡིན་ད་ཡིན་དེ་ཨ་ནི་ང་ཚོ་ནང་མི་ཆུང་ཆུང་ཞིག་ལ་ངོས་ཟིན་གྱི་ཡོད་ར། ཨ་ནི་ང་ཚོ་ཡིན་ནའི་ཕར་ཚུར་ང་རང་ཚོ་ལ་སྲོལ་ཅིག་ཡོད་རེད། དེ་ཨ་ནི་ཐབ་ཆུང་ཆུང་མེ་ཚ་བོ་བྱས་ནས་ང་ཚོ་ལབ་ཀྱི་ཡོད་ར། དེ་ཡང་ང་ཚོ་ཁ་ཙམ་མ་ཡིན་པ་ང་རང་འགྲོ་ཡིན་ན་ཨ་ནི་ད་ལྟ་ཡིན་ད་ཡིན་ལ་ལས་ཀ་བྱེད་ནས་སོང་ད་ལྟ་བར་དུ་ཨ་ནི་ག་རེ་ལབ་དགོས་རེད། རྒན་ལགས་དེ་ཚོའི་ལས་ཀ་བྱེད་སྟངས་ཡིན་ན་རེད། སྤུ་གུ་དེ་ཚོའི་གི་ད་སྤུ་གུ་དེ་ཚོ་ལ་ཕན་ག་ཚོད་ཐོགས་ཀྱི་ཡོད་པ་ང་རང་མིག་མཐོང་ལག་ཟིན་དུ་བྱུང་དུས་སྐབས་ལ་ཨ་ནི་ང་ཚོའི་མིང་འདི་ཨ་ནི་འོས་འཚམས་པ་ཅིག་རེད་ཤག་བསམ་པའི་ང་རང་ཡིན་ནའི་ཨ་ནི་སེམས་ནང་དུ་ཅིག་ཚོར་བ་ཨ་ནི་དགའ་སྤྲོ་ངང་སླེབས་ཀྱི་འདུག་ར། ཨ་ནི་ད་ད་ལྟ་ང་ཚོའི་གི་དབྱར་ཁའི་སློབ་སྒར་ལབ་དེ་འདི་སྒང་ལ་རྒྱབ་ལྗོངས་འདྲ་ཅིག་ལབ་དགོས་བསམ་སོང་། སྤྱིར་བཏང་ང་ཚོའི་ཨ་རི་གི་ལུང་པ་དེ་སློབ་གྲྭ་དེ་ཚོ་ལ་ཨ་ནི་ལུང་པ་གཞན་པ་དང་མ་འདྲ་བ་གི་ཨ་ནི་དབྱར་ཁའི་གུང་སེང་དེ་ཧང་སང་གི་རིང་པོ་ཡོད་རེད། འདིའི་སྐབས་ལ་ཨ་ནི་ད་ང་ཚོའི་གི་ཡིན་ད་ཡིན་ཤེས་ཡོན་ལྟེ་གནས་ཁང་ནས་ཨ་ནི་སྤྱིར་བཏང་བྱས་པ་ན་ང་ཚོའི་གི་ཨ་ནི་གཟའ་མཇུག་འཛིན་གྲྭ་ནང་ལོགས་ལ་ཨ་ནི་སྤུ་གུ་དེ་ཚོ་གང་མང་མང་ཅིག་གང་ཐུབ་ཐུབ་བྱེད་ཀྱི་ཡོད་རེད། ཡིན་ནའི་ལས་དབྱར་ཁའི་སློབ་སྒར་དེ་བཙུགས་ཐུབ་པ་ཡིན་ན་སྤུ་གུ་མང་ལ་ཕན་ཐོགས་བྱུང་ས་རེད་བསམ་ནས་ང་ཚོ་ད་དབྱར་ཁའི་སློབ་སྒར་དེ་འགོ་བཙུགས་ནས་ལོ་ལྔ་པ་དེ་འགྲོ་གི་ཡོད་རེད། ཨ་ནི་ད་དབྱར་ཁའི་བསླབ་སྒར་འདུག་བྱས་ནས་ཨ་ནི་ང་ཚོ་ཉམས་མྱོང་བསགས་ཀྱི་བསགས་ཀྱི་སྦྱང་གི་སྦྱང་གི་སྦྱང་གི་བྱས་འགྲོ་དུས་སྐབས་ལ་ཨ་ནི་ད་ཁྱོད་རང་ལབ་པ་ནང་བཞིན་སྔས་མ་ལོ་ཡིན་ན་འདུག་བྱས་ནས་ང་ཚོ་དྲ་ཐོག་ལ་འདུག་བྱས་འགྲོ་དགོས་ཁེལ་རེད། དང་པོ་ང་ཚོ་དྲ་ཐོག་ལ་ག་རེ་ལབ་དགོས་རེད། མ་འགྲོ་སྔོན་ནས་སེམས་ནང་ལོགས་ལ་ད་སེམས་ཚོར་འདྲ་བོ་དང་དངངས་སྐྲག་འདྲ་བོ། ད་གལ་སྲིད་ང་ཚོ་འགོ་བཙུགས་པ་ཡིན་ན་ཨ་ནི་སྤུ་གུ་སླེབས་ཀྱི་ཡོད་ན་ར། ད་སྤུ་གུ་མ་སླེབས་ན་དགེ་རྒན་གྲ་སྒྲིག་ཡོད་ནའི་ད་གལ་ཆེ་ཡ་མ་ར། ཡིན་ནའི་ལས་ད་ང་རང་ཚོ་ཕར་ཚུར་བསམ་ཚུལ་བརྗེ་ལེན་བྱས་བྱས་ལ་ཨ་ནི་ད་གོང་ས་མཆོག་ཡིན་ན་ང་ཚོ་ག་དུས་ཡིན་ན་གསུང་གི་ཡོད་རེད། ཨ་ནི་རེ་བ་བཟང་ས་ནས་རྒྱག་ཨ་ནི་གྲ་སྒྲིག་སྡུག་ས་ནས་བྱེད་ལབ་ནང་བཞིན་གྱི་ད་ང་ཚོ་ག་རེ་ཡིན་ན་ཡིན་ང་ཚོ་གྲ་སྒྲིག་ཅིག་བྱེད་བཞག་དགོས་ལ། ད་དེ་འདྲ་མོ་ཁྱོད་རང་མཉམ་དུ་ཡོད་རེད། ང་ཚོ་ཟླ་བ་གསུམ་བཞི་འདུག་བྱས་ནས་ཨ་ནི་ལས་རིམ་ག་རེ་ག་རེ་ང་ཚོའི་སྤུ་གུ་ལ་ངོ་སྤྲོད་བྱེད་དགོས་འདུག་ང་ཚོ་ཐབས་མཁས་པོ་བྱས་ནས་དམིགས་བསལ་གྱི་ཨ་ནི་ན་ནིང་ལོ་འདི་ད་ང་ཚོ་རྐྱེན་ངན་འདུག་ཅིག་འཕྲད་དུས་སྐབས་ལ་སྤུ་གུ་འདི་ཚོ་ང་རང་ཚོས་ཨ་ནི་ག་འདྲས་ཕན་ཐོགས་འདུག་སྤུ་གུ་འདི་ཚོ་སེམས་ཁམས་ལ་ག་འདྲས་ཕན་ཐོགས་འདུག་ལབ་ནས་འདུག་བྱས་ལ་ང་ཚོ་གི་ཨ་ནི་འཆར་གཞི་མང་པོ་ཅིག་བསྒྲིགས་ནས་ཨ་ནི་ང་རང་བསམ་པ་ལ་ཨ་ནི་ན་ནིང་གི་འགྲོ་སྟངས་འདི་ཨ་ནི་ཧང་སང་གི་གྲུབ་འབྲས་ཡག་པོ་ཐོན་སོང་བསམ་གྱི་འདུག་ར། སྤྱིར་བཏང་ང་ཚོས་ཀྱི་ལས་རིམ་ག་རེ་འདྲ་བོ་བྱས་ན་ད་ལྟ་བར་དུ་ཨ་ནི་སྤུ་གུ་ལ་ཕན་ཐོགས་པོ་དང་ཨ་ནི་གྲུབ་འབྲས་ཧང་སང་ཡག་པོ་བྱུང་གི་འདུག་འདི་ཡང་ང་ཚོས་ཀྱི་འདི་ནང་ལོགས་ལ་ཨ་ནི་ལས་བྱེད་རེད། འདི་མ་ཡིན་པ་གི་དགེ་རྒན་རེད། འདི་དང་བླངས་དོན་གཉེར་རེད། ཨ་ནི་ཕ་མ་ཡིན་ན་རེད། མི་མང་ཡིན་ན་རེད། ཚང་མ་གི་རྒྱབ་སྐྱོར་ཨ་ནི་ལྷག་བསམ་རྣམ་དག་བྱེད་ཀྱི་ཡོད་ཙང་ཨ་ནི་འདི་གི་གྲུབ་འབྲས་ཅིག་རེད་བསམ་གྱི་འདུག་ར། འོན་ཏེ་ཨ་ནི་ཚང་མ་ལ་ཨ་ནི་བཀའ་དྲིན་ཆེ་ཞུ་ཡ་ཡིན་ར། ཨ་ནི་ད་ང་ཚོ་དབྱར་ཁའི་བསླབ་སྒར་གྱི་སྒྲོམ་གཞིའི་ནང་ལོགས་ལ་ང་ཚོ་ག་རེ་འདྲ་བོ་ཞིག་ཚུད་ཀྱི་ཡོད་ལབ་པ་ཡིན་ན། སྤྱིར་བཏང་ང་ཚོ་གི་ཡིན་དང་ཡིན་གཟའ་མཇུག་འཛིན་གྲྭ་ནང་ལོགས་ལ་ང་ཚོ་འདུག་སེ་བསླབ་ཚན་ལྔ་ལ་འདུག་སེ་བགོ་བཤའ་རྒྱག་ཡོད་རེད། ད་སྤྱི་ཚོགས་སེམས་མྱོང་གི་བསླབ་ཚན་དང་ད་འདི་སྤྱི་ཚོགས་སེམས་མྱོང་གི་བསླབ་ཚན་འདི་སྤྱིར་བཏང་ང་ཚོ་བསླབ་ཚན་ཚང་མ་ལ་ཕར་ཚུར་འདུག་སེ་བྱས་ནས་འབྲེལ་བ་ཆགས་བསྡད་ཡོད་རེད། ཡིན་ནའི་ལས་ད་འདི་གསར་པ་ཅིག་ཆགས་དུས་ཡང་མི་མང་འདི་ཚོ་ཧ་གོ་ཡ་གི་གལ་ཆེན་པོ་རེད་བསམ་གྱི་འདུག་ར། ཨ་ནི་ང་ཚོའི་བོད་ཡིག་ཨིན་ཇི་ཨང་རྩིས་རྒྱ་ཡིག་བྱས་ནས་འདུག་སེ་ཡོད་ར། ཨ་ནི་ད་ང་ཚོ་ཨིན་ཇི་དང་ཨང་རྩིས་འདི་ཚོ་ལ་ཡང་སྤྱིར་བཏང་ཡང་སློབ་གྲྭ་ལ་ཡོད་རེད། ད་ག་རེ་བསླབ་པ་ཡོད་རེད་བསམ་ཡ་འདི་འདྲས་ཀྱི་ད་ཚོར་བ་སླེབས་སྲིད་པ་རེད། ཨ་ནི་ང་ཚོ་དབྱར་ཁའི་གུང་སེང་སྐབས་ལ་ད་ང་ཚོ་ཁེ་བཟང་ཆེ་ཤོས་ག་རེ་མཐོང་གི་ཡོད་ལབ་ན། ད་སྤུ་གུ་ཁ་ཤས་ཡིན་ན་སློབ་གྲྭ་ལ་ག་རེ་ཡོད་རེད་ལབ་ན། ཁོ་རང་གི་ད་དབྱར་ཁའི་གུང་སེང་བཏང་ཚར་བ་དེ་ཕར་འགྲོ་དུས་འཛིན་གྲྭ་གསར་པ་ཅིག་འཛིན་གྲྭ་མཐོ་བ་འགྲོ་དགོས་ཀྱི་ཡོད། འདི་སྐབས་ལ་ནི་ད་འཛིན་གྲྭ་ལ་གྲ་སྒྲིག་བྱས་དང་ར། དེ་མ་ཡིན་པ་ཡང་ཁྱོད་རང་གི་འཛིན་གྲྭ་ནང་ལོགས་སྔོན་ནས་ད་འཛིན་གྲྭ་བཞི་པ་ལ་འགྲོ་གི་ལྔ་པ་ལ་འགྲོ་གི་ཡིན་ན་ད་འཛིན་གྲྭ་བཞི་པ་གི་ཨ་ནི་བསླབ་ཚན་དེ་ཡག་པོ་མ་ཤེས་ན་ཨ་ནི་དབྱར་ཁའི་གུང་སེང་སྐབས་ལ་ཡང་ཡར་རྒྱས་བཏང་ཡ་གི་ཧང་སང་གི་དུས་ཚོད་ཡག་པོ་ཆགས་ཡོད་ར། དེ་མ་ཡིན་པའི་སོ་སོ་སྦྱངས་ཚར་ཡ་དེ་ཚོ་ཡང་དྲན་པ་མ་བརྗེད་བྱེད་དུ་ར། ང་ཚོས་དུས་གྲ་སྒྲིག་བྱེད་དུས་སྐབས་ལ་ཨ་ནི་བརྗོད་གཞི་འདྲ་མི་འདྲ་བྱས་ནས་ད་བརྗོད་གཞི་གཅིག་རང་ག་བསླབ་བསྡད་ན་ད་དུས་ཚོད་རྫོགས་འགྲོ་ར། ཟླ་བ་གཅིག་དེ་ཆགས་ཡོད་འདུག་མ་ཡིན་པ་ང་ཚོས་བརྗོད་གཞི་འདྲ་མིན་སྣ་ཚོགས་ཅིག་འདུག་བྱས་ནས་ཨ་ནི་ཚང་མ་མཉམ་དུ་བསྡོམས་ནས་ཨ་ནི་ང་ཚོས་ག་རེ་ལབ་དགོས་རེད། སྤུ་གུ་དེ་ཚོ་ལ་ཨ་ནི་དངོས་གནས་ཕན་ཐོགས་སོང་བསམ་ཡས་ཀྱི་མཐའ་མ་དེ་འདྲས་ཡོང་ཡ་ཆེད་དུ་ང་ཚོས་ཨ་ནི་བསླབ་ཚན་བསླབ་ཚན་འདུག་བྱས་ནས་གོ་སྒྲིག་བྱེད་ཀྱི་ཡོད་ར། ཨ་ནི་ཨིན་ཇི་འདྲ་བོ་ཡིན་ན་ད་ང་ཚོས་འདི་གམ་སུ་མ་ཡིན་པ་སོ་སོ་གི་དཔྱད་ཞིབ་དང་དཔྱད་རྩོམ་བྱས་ནས་རྩོམ་བྲིས་ཡ་དང་འདི་མ་ཡིན་པའི་ཁོ་རང་བློ་རྩེ་ཡིན་ནའི་ཨ་ནི་ཁོ་རང་ཚོ་གནས་ཚད་ལས་མཐོ་བ་གི་ཁོ་རང་ཚོ་ལ་ཨ་ནི་ལག་ལེན་བསྟར་བཅུག་ཡ་དེ་འདྲས་ཀྱི་བྱེད་ཀྱི་ཡོད་ར། ཨ་ནི་ད་ང་ཚོ་ད་ནི་SEE learning ད་ནི་social emotional ethical learning འདི་ཨ་ནི་ངས་ལབ་པ་ནང་བཞིན་བསླབ་ཚན་ཚང་མ་ལ་འབྲེལ་བ་ཆགས་བསྡད་རེད། འདི་མ་ཡིན་པའི་སྔོན་མ་གི་དུས་ཚོད་དེ་ལ་ད་ང་ཚོ་དུས་ལས་འཆར་བརྒྱུད་ནས་སྤུ་གུ་དེ་ཚོ་ལ་ཨ་ནི་སེམས་པ་བསམ་བློ་ག་འདྲས་བཏང་དགོས་ཡོད་མེད་དང་ཨ་ནི་ཅིག་ཕར་ཚུར་སོ་སོ་ལས་འཆར་ཕ་མ་མཉམ་དུ་ལས་འཆར་བྱས་ནང་མི་མཉམ་དུ་ལས་འཆར་བྱེད་དུས་ཨ་ནི་སོ་སོ་ནང་གཅིག་པུ་བསྡད་དུས་སྐབས་ལ་ཨ་ནི་དམིགས་བསལ་གྱི་ཨ་ནི་ན་ནིང་འདྲ་བོ་ཡིན་ན་ཨ་ནི་ཧང་སང་ཕན་ཐོགས་བྱུང་སོང་། ད་ལྟ་ཡིན་ན་ང་ཚོ་འགྲོ་བཞིན་པ་རེད་བ། ཨ་ནི་སྤུ་གུ་དེ་ཚོའི་ཕ་མ་དེ་ཚོས་ཁོ་རང་ཚོ་ཕན་ཐོགས་ཧང་སང་ཆེན་པོ་བྱུང་སོང་བསམ་གྱི་འདུག་ར། ཁོ་རང་ཚོ་ཡིན་ནའི་ཁ་གཅིག་གྲགས་རེད། ཨ་ནི་ད་ང་ཚོ་རྒྱ་ཡིག་དེ་ཡང་མི་ཁ་ཤས་ཀྱིས་ཡང་འདི་བསམ་ཟེར་རྒྱ་ཡིག་ཁ་ཅིག་སྦྱང་དགོས་རེད་ར། ཨ་ནི་ཡིན་ནའི་ལས་ང་ཚོ་ཡང་གནད་འགག་གལ་ཆེན་པོ་ཞིག་མཐོང་བ་གཅིག་ནི་ང་ཚོ་སྐད་ཡིག་གསར་པ་ཅིག་ཨ་ནི་སྤུ་གུ་ག་དུས་ཆུང་དུས་ནས་ཨ་ནི་ངོ་སྤྲོད་བྱེད་ཐུབ་པ་ན་རྗེས་མ་སོ་སོ་གི་སྐད་ཡིག་དེ་ག་ཡར་རྒྱས་བཏང་ཐུབ་པ་ན་ཨ་ནི་ང་ཚོ་ས་བོན་འདྲ་བོ་དེ་བཏབ་བཞག་གི་ཡོད་ར། འདི་མ་ཡིན་པ་ཨ་ནི་མ་འོངས་པ་སོ་སོ་བོད་ཀྱི་རྩ་དོན་དོན་དག་ལས་ཀ་བྱེད་ཡ་ཅིག་ན་ཨ་ནི་རྒྱ་ཡིག་གི་སྐད་དེ་ཤེས་ཡ་དེ་ང་ཚོ་གི་ད་མེད་ཧང་སང་གལ་ཆེན་པོ་བརྩི་གི་ཡོད་ཙང་ང་ཚོ་རྒྱ་ཡིག་ཡིན་ནའི་གང་ཐུབ་ཐུབ་ཅིག་འདུག་སེ་ངོ་སྤྲོད་བྱེད་ཀྱི་ཡོད་རེད། ཨ་ནི་ད་བོད་ཡིག་དེ་ད་གཙོ་བོ་འདྲ་བོ་དེ་ཆགས་བསྡད་ཡོད་རེད་ང་རང་ཚོ་ལས་རིམ་ནང་ལོགས་ར། ཨ་ནི་ད་བོད་ཀྱི་སྐད་ཡིག་དང་རིག་གཞུང་ད་ཕ་མ་མང་པོ་ཅིག་ད་གུང་སེང་སྐབས་ལ་ཨ་ནི་འདོད་པ་ཆེ་ནས་ད་དངོས་གནས་སྤྱི་བཏང་གི་སོ་སོ་གཡས་གཡོན་ལ་ཨ་ནི་བོད་པ་གི་སྤྱི་ཚོགས་དང་བོད་སྐད་རྒྱག་ཡ་གི་ཁོར་ཡུག་དང་རིག་གཞུང་སྦྱང་ཡ་གི་ཁོར་ཡུག་དེ་འདྲ་མེད་དུས་སྐབས་ལ་ཨ་ནི་ད་དབྱར་ཁའི་གུང་སེང་དེ་ཨ་ནི་གོ་སྐབས་ཆེན་ག་ལབ་དགོས་རེད། ད་གོ་སྐབས་ཡག་པོ་ཅིག་མཐོང་ནས་ཕ་མ་མང་པོ་ཅིག་བཏང་གི་ཡོད་རེད། འདི་སྐབས་ལ་ང་ཚོ་ཡིན་ནའི་ད་འགན་ཆེན་པོ་ཅིག་ཡོད་པ་ང་ཚོས་ཧ་གོ་གི་འདུག་ར། འདི་སྐབས་ལ་ང་ཚོས་ཡང་ད་སྔོན་མ་ནང་བཞིན་གྱི་ད་ང་ཚོ་ཨོ་འདི་ཀ་ལབ་དགོས་རེད་ཁ་ལབ་དགོས་རེད་སྤུ་གུ་དེ་ཚོ་འདི་འདྲས་བྱེད་ཨ་ནི་བོད་ཡིག་སྐད་ཡིག་འདི་གལ་ཆེན་པོ་རེད་རིག་གཞུང་འདི་གལ་ཆེན་པོ་རེད་ལབ་ན་སྤུ་གུ་ཨམ་ཅོག་ནང་འགྲོ་གི་མི་འདུག་ཡིན་ནའི་ང་ཚོ་ཐབས་མཁས་པོ་བྱས་ནས་ར་ཨ་ནི་ང་རང་ཚོ་བོད་པ་ལ་ཨ་འདྲས་ཡོད་རེད་ད་ཨ་ནི་ཁྱོད་རང་ཚོ་སྤོབས་པ་སྐྱེ་དགོས་ཡ་རེད་ད་ལབ་ནི་སྤུ་གུ་གི་སེམས་ནང་ལོགས་ལ་དགའ་སྣང་དང་སྤྲོ་སྣང་སླེབས་ནས་ཨོ་ང་བོད་པ་རེད་ཤག་བོད་པ་ལ་ཁྱད་ཆོས་འདི་འདི་འདུག་ང་ཚོ་ལ་རིག་གཞུང་ནང་འདི་འདུག་ང་ཚོ་ཁོར་ཡུག་འདི་འདྲས་རེད་ཤག་ལབ་སྤུ་གུ་ལ་ཕར་དགའ་སྣང་སྤྲད་ཨ་ནི་ཁོ་རང་ཚོ་ཡིན་ནའི་ཨ་ནི་སྤྱི་བཏང་བོད་ཡིག་ཙམ་མ་ཡིན་པ་ད་ང་ཚོ་གི་ཡིན་དང་ཡིན་གྱི་ཨ་ནི་སློབ་གྲྭ་ལ་ སླེབས་དུས་སྐབས་ལ་ཨོ་དགའ་སྣང་ཅིག་སླེབས་ཀྱི་འདི་གི་ང་ཚོ་ཐབས་ལམ་ག་འདྲས་བསྐྲུན་ཐུབ། ག་དུས་ན་ང་ཚོ་གི་ཐབས་ལམ་འདི་འདྲས་སྒང་ལ་བྱེད་ཀྱི་ཡོད་ར། འདི་ང་ཚོ་གི་སྒྲོམ་གཞི་ནང་ལ་ག་རེ་ཡོད་མེད་འགྲོ་རེད། ཨ་ནི་དམིགས་བསལ་གྱི་ད་སྔོན་མ་ལོ་དྲ་རྒྱ་བརྒྱུད་ནས་བྱེད་ཀྱི་ཡོད་ཙང་ང་ཚོ་ཡང་རེ་བ་ག་ལབ་རེད། ང་ཚོའི་གོ་སྐབས་ཡག་པོ་ཅིག་ག་རེ་བྱུང་ལབ་ན། ཨ་ནི་བོད་ནང་ཡོད་མཁན་བོད་པ་དེ་ཚོ་མཉམ་དུ་ཡང་ཕར་ཚུར་སློབ་སྦྱོང་དང་འབྲེལ་ཡག་གི་སྐད་ཆ་བཤད་ཡག་ཅིག་ཡོད་ར། དེ་ནས་ཁོ་རང་ཚོ་ཡིན་ནའི་བསམ་བློ་ག་འདྲས་བཏང་གི་འདུག་ང་ཚོ་ཡིན་ནའི་བསམ་བློ་ག་འདྲས་བཏང་དགོས་བསམ་ཡག་ཅིག་དམིགས་བསལ་གྱི་ཡང་འདི་མ་ཡིན་པའི་བོད་ནང་ལོགས་ལ་ད་ང་ཚོ་འབྲོག་པ་དང་ཞིང་པ་དེ་ཚོ་ཡོད་རེད། ཁོང་ཚོས་ཀྱི་ཡང་མི་ཚེ་སྐྱེལ་སྟངས་ག་འདྲས་རེད་འདུག་ར། དོན་གྲུབ་དབང་མོ་ཁྱོད་རང་གི་དྲན་པ་གསལ་ཐོག་ཁོ་རེ་སྔོན་མ་ང་ཚོས་ཀྱི་ལས་རིམ་གཅིག་ནང་ལོགས་ལ་ད་ག་རེ་ཕར་ལ་ང་ཚོ་བོད་ཀྱི་འབྲོག་པ་ཅོ་ཅོ་ཅིག་ཡོད་རེད། ཁོ་རང་གི་ལས་ཉི་མ་ཉི་མ་ནས་ཁོ་རང་གི་ག་རེ་བྱེད་ཀྱི་ཡོད་མེད་དང་། ད་རེས་སེམས་ཅན་དེ་ཚོ་ག་པར་ཁྲིད་ཡིན་མེད། ཨ་ནི་མེ་ཏོག་ག་རེ་བརྐོས་ཡིན་པས། ཨ་ནི་བསང་བཏང་ག་འགྲོ་ཡིན་ལ། ཁོང་ཚོ་ཉི་མ་ཉི་མ་འདུག་སེ་བྱས་སྤུ་གུ་དེ་ཚོ་ང་ཚོ་དྲ་རྒྱའི་བརྒྱུད་ནས་བརྙན་ཐུང་ཆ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 ུང་བསྐུར་གྱི་ཡོད་རེད་བ། སྤུ་གུ་དེ་ཚོ་ཡིན་ན་ཁོ་རང་ཚོ་ད་རེས་ང་ཚོ་བོད་ཡིག་འདི་སྦྱང་ཡས། བོད་སྐད་སྦྱང་ཡས་དང་། ཨ་ནི་ཁོ་རང་ཚོ་ཡང་བོད་ཀྱི་ཁྲུང་ཁྲུང་སྐེ་ནག་བྲིས་ཡས་དང་དེ་འདྲས་ཀྱི་རི་མོ་བྲིས་མར་བཏང་དུས་སྐབས་ལ། ཨ་ནི་ཁོ་རང་ཚོ་དམིགས་བསལ་གྱི་འབྲེལ་བ་ཅིག་བཟོས་སོང་། འདི་སྐབས་ལ་ཨ་ནི་ཁོ་རང་ཚོ་སློབ་གྲྭར་སླེབས་དུས་སྐབས་ལ་ཡང་དེ་ལ་ད་རིང་ཅོ་ཅོ་གིས་ག་རེ་བཏང་སོང་། ཅོ་ཅོས་ག་རེ་བྱས་འདུག་ལབ་ནས་སོ་སོ་ཡིན་ནའི་སེམས་ནང་སྤྲོ་སྣང་ཅིག་སླེབས་ཀྱི་འདུག་ཁོ་རང་ཚོ་ག་རེ་བྱས་ན་བསམ་ཡས། དེ་མ་ཡིན་པ་ཨ་ནི་བོད་ནས་ངའི་ཅོ་ཅོ་དེ་ཨ་ནི་ཁྱོད་རང་ཚོ་ཨ་ནི་སློབ་སྦྱོང་ཡག་པོ་བྱེད་ཤོག་ཨ་ཟེར་ར། ཨ་ནི་རྗེས་མ་ཁྱོད་རང་ཚོ་ཨ་ནི་ཉི་མ་སྐྱིད་པོ་ཅིག་ཤར་དུས་སྐབས་ལ་མར་ཡོང་ནས་ཁྱོད་རང་ཚོ་ནང་ཅིག་ཡོད་བསམ་ནས་ཤོག་ལབ་ནས་སྤུ་གུ་དེ་ཚོས་ཨོ་ཅིག་འདུག་བསམ་ཡས་འདྲ་ཅིག་ཁོ་རང་ཚོ་ཚོར་སྣང་སྤྲད་ཡས་ཅིག་ཡོད་ར། ང་རང་འདྲ་ཡིན་ན་འདི་སྐབས་ལ་ཚོར་སྣང་ཤུགས་ཆེན་པོ་ཅིག་སླེབས་སོང་། ཨོ་ང་ཚོ་དྲ་རྒྱ་བརྒྱུད་ནས་འདི་འདྲས་བྱེད་ཐུབ་ཀྱི་འདུག་ཨ། ཨ་ནི་དཔེ་ཡག་པོ་བྱུང་སོང་བསམ་ཡས་ཀྱི་སེམས་ནང་སྤྲོ་སྣང་ཤུགས་ཆེན་པོ་སླེབས་སོང་ར། ཕ་མ་དེ་ཚོས་ཁ་གཅིག་གྲགས་རེད་བསམ་གྱི་འདུག་ར། ཨ་ནི་གཙོ་བོ་དེ་ད་ང་ཚོའི་གི་སྒྲིག་རིམ་བྱས། ཨ་ནི་མཐའ་མ་དེ་ལ་ང་ཚོ་ཡང་ཕ་མ་དེ་ཚོ་མཉམ་དུ་ཕར་ཚུར་བསམ་ཚུལ་བརྗེ་ལེན་བྱས་ཏེ་ཁོ་རང་ཚོ་ཡིན་ནའི་ཧང་སང་གི་དགའ་བོ་བྱུང་སོང་ར། ཨ་ནི་ཕ་མ་རྒན་ལགས་དེ་ཚོ་ཡིན་ནའི་རེད། ཕ་མ་ཁ་ཤས་ཀྱིས་ད་འདི་དུས་ཚོད་ཡུན་རིང་བ་ཡོད་ཆོག་ག་ལབ་ཡ་འགྲོ་དང་། ཡང་ནི་ཨ་ནི་ཡིན་དང་ཡིན་སློབ་གྲྭ་དེ་ད་ག་ལབ་རེད། ནམ་རྒྱུན་གྱི་སློབ་གྲྭ་དེ་ཡིན་ཆོག་ག་བསམ་ཡ་འགྲོ་ར། ད་ང་ཚོ་གི་འདི་འདྲའི་གི་བསམ་འཆར་གྱི་སླེབས་སོང་ར། ཨ་ནི་འདི་འདྲའི་འགྲོ་རེད་ཤག་ཨ་ནི་ངས་གལ་ཆེ་ཡོད་ན་དོན་གྲུབ་དབང་མོ་ཁྱོད་རང་གིས་ད་སྣོན་པ་རྒྱག་ཤག་ན་འགྲིག་ལགས་སོ། ཐུགས་རྗེ་ཆེ། ཨ་ནི་ད་ཁྱེད་རང་གིས་ག་ལབ་པ་འདི་སྙིང་བསྡུས་འདྲ་ཅིག་ལབ་ཡོང་དུས་ང་ཚོ་ འདིའི་ཉམས་མྱོང་དང་ཡང་ཅིག་དགོས་མཁོ་མང་པོ་ཅིག་ལ་ཡ་གཞི་བྱས་ནས་ད་ལོ་2021གི་དབྱར་ཁའི་སློབ་སྒར་འདི་ཨ་ནི་ཅིག་ག་ལ་ཚོགས་བཅར་འགྲོ་དོ་ཅིག་འཆར་གཞི་འགྲོ་དོ་མ་སོང་ནས་ག་འདྲས་འགྲོ་ཡོད་ན། ལགས་སོ། དོན་གྲུབ་ཐུགས་རྗེ་ཆེ་གནང་། ཨ་ནི་ད་ལོ་དེ་ལ་ཡང་ཕ་མ་ཁ་ཤས་ལ་ངས་གཏམ་བཟང་ཆགས་ཀྱི་རེད་བསམ་གྱི་འདུག་ར། ཨ་ནི་གང་ཡིན་ཟེར་ན་ང་ཚོའི་གི་ད་ལོ་གི་དབྱར་ཁའི་སློབ་སྒར་དེ་ཨ་ནི་ནམ་རྒྱུན་དང་མ་འདྲ་བ་ག་རེ་ཡོད་ལབ་ན། ང་ཚོའི་དུས་ཚིགས་གཉིས་ལ་འདུག་སེ་བགོ་བཤའ་བརྒྱབ་ཡོད་རེད། ད་ཨིན་ཇི་ཐོག་ལབ་ན་སེ་ཤན་ལབ་ར། སེ་ཤན་དང་པོ་སེ་ཤན་གཉིས་པ་ལབ་ནས་བགོ་བཤའ་བརྒྱབ་ཡོད་རེད། ཨ་ནི་སྤྱིར་བཏང་ང་ཚོ་འདི་རྒྱག་དགོས་ཡ་རྒྱུ་མཚན་འགྲོ་དེ་ག་རེ་རེད་ལབ་པ་ཡིན་ན། ཨ་ནི་སྤྱིར་བཏང་བྱས་ན་ངས་ལབ་པ་ནང་བཞིན་ང་ཚོའི་གི་ཡིན་དང་ཡིན་ཤེས་ཡོན་སྒྲོམ་གཞི་དེ་ག་འདྲས་འགྲོ་ལྟ་ང་ཚོས་ལྟ་བ་ག་རེ་འཁྱེར་གྱི་ཡོད་ལབ་པ་ཡིན་ན། ང་ཚོས་སྦྱང་གི་སྦྱང་གི་བྱེད་ཀྱི་ཡིན་ཟེར། སྣ་ཁུག་བརྡབ་གི་བརྡབ་གི་བྱེད་ཀྱི་ཡིན་ཟེར་ར། ཨ་ནི་ཉམས་མྱོང་བསགས་གི་བསགས་གི་སྤུ་གུ་ལ་ག་རེ་ཕན་ཐོགས་འདུག་དེ་ང་ཚོས་ལེན། ག་རེ་ཕན་མ་ཐོགས་ན་གཡུག་གི་གཡུག་གི་བྱེད་ར། འོ་འདུག་བྱས་ནས་ཨ་ནི་ང་ཚོ་ཡིན་ནའི་ཨ་ནི་ཕར་ཚུར་ག་རེ་ལབ་དགོས་རེད། ནང་ཁུལ་ལ་གྲོས་བསྡུར་བྱས། ཕ་མ་དེ་ཚོའི་བསམ་ཚུལ་དེ་ཚོ་ཉན། ཨ་ནི་བསམ་བློ་མང་པོ་ཅིག་བཏང་ནས་ང་ཚོ་འདུག་སེ་འགྱུར་བ་བཏང་གི་ཡོད་ར། ཨ་ནི་ད་ལོ་དེ་ལ་ང་ཚོ་གཉིས་བཟོ་དགོས་ཡ་ད་རྒྱུ་མཚན་གཙོ་བོ་རོ་དེ་ག་རེ་རེད་ལབ་ན། ཨ་ནི་གཅིག་ནས་ད་ལྟ་ང་ཚོ་ངས་ལབ་པ་ནང་བཞིན་ཕ་མ་མང་པོ་ཅིག་གཡས་གཡོན་ལ་བོད་སྐད་རྒྱག་ཡ་དང་། ཨ་ནི་སོ་སོའི་བོད་ཀྱི་རིག་གཞུང་དང་དེ་འདྲས་སྦྱང་ཡ་གི་ཁོར་ཡུག་མེད་ཙང་། ཨ་ནི་དབྱར་ཁའི་གུང་སེང་དེ་ཁོ་རང་ཚོ་དུས་ཚོད་འདི་གཅིག་པུ་ཡིན་ཙང་། ཨ་ནི་བོད་ཀྱི་སྐད་ཡིག་དང་རིག་གཞུང་སྦྱང་ཡ་གི་དུས་ཚོད་འདི་མང་བཏང་ཡ་ར། ཨ་ནི་གཞན་པ་ཅིག་ག་རེ་ལབ་ན་ཡང་ཕ་མ་ཁ་ཤས་དེ་འདྲས་ཡོད་རེད། ག་རེ་ཨོ་ད་ང་ཚོ་གི་ལོ་གང་ཚང་ང་སྤུ་གུ་ལ་ཨ་ནི་འདུག་སེ་ཡི་གེ་སྦྱང་ད་ནང་ཨ་འདི་བྱེད་བཅུག་གི་མེད་ཟེར་བ། ཡིན་ནའི་ལས་ད་ག་རེ་ལབ་དགོས་རེད། དུས་ཚོད་ཏིས་ཡོད་ན་ཡག་པོ་འདུག་ཏིས་མང་དྲགས་འདུག་ལབ་མཁན་འགྲོ་དེ་འདྲས་ཡོད་རེད། ཡང་སྔོན་བྱས་ནས་སེ་ཤན་གཉིས། ཡང་ཕ་མ་ཁ་ཤས་ག་ལབ་ན་ཨོ་ང་ཟླ་བ་གཅིག་དང་ཨ་ནི་ཉི་མ་20གང་ཚང་བཏང་གི་ཡིན། ཨ་ནི་ག་རེ་ལབ་དགོས་རེད། དུས་ཚོད་འདི་ཡག་ཤོས་རེད་ཤག་ལབ་བཏང་མཁན་དེ་འདྲས་ཡང་སེ་ཤན་གཉིས་ཀ་བཏང་ན་ཡང་འགྲིག་གི་ཡོད་ར། ད་ང་ཚོ་འདི་སེ་ཤན་འདི་དུས་ཅིག་ལྟ་བ་ཡིན་ན་ར། སྤྱིར་བཏང་ང་ཚོ་ད་ལྟ་སེ་ཤན་དང་པོ་འདི་ར། ད་ལྟ་ག་དུས་འགོ་བཙུགས་ལབ་ན་སྤྱི་ཟླ་7པ་གི་ཚེས་1ནས་སྤྱི་ཟླ་7པ་གི་ཚེས་30བར་དུ་ར། འདི་ནང་ལོགས་ལ་ང་ཚོའི་བསླབ་ཚན་ག་རེ་ག་རེ་ཡོད་ལབ་ན། ད་ལྟ་བོད་ཀྱི་སྐད་ཡིག་རིག་གཞུང་འདི་ཡིན་པ་བྱས། ཨ་ནི་འདི་སྐབས་ལ་ཨ་ནི་ང་ཚོ་སྤྱི་ཚོགས་སེམས་མྱོང་གི་བསླབ་ཚན་འདི་དང་། ཨ་ནི་ད་ལྟ་ཨིན་ཇི་ཨ་ནི་ཨང་རྩིས་འདུག་བྱས་ནས་ར། ཨ་ནི་གཉིས་པ་དེ་ལ་ང་ཚོ་ག་རེ་ཡོད་ལབ་པ་ཡིན་ན། སེ་ཤན་གཉིས་པ་དེ་ནང་ལོགས་ལ་ང་ཚོ་གི་བོད་ཡིག་ད་འདི་སྐབས་ལ་སྤྱིར་བཏང་ང་ཚོ་བོད་ཡིག་ཉི་མ་རྟག་པར་ཞིག་ཡོད་རེད་ར། འདི་སྐབས་ལ་དམིགས་བསལ་གྱི་ཡང་བོད་ཡིག་ལ་དུས་ཚོད་མང་བཏང་ཡོད་ར། ཨ་ནི་བོད་ཡིག་ལབ་དུས་སྐབས་རྒྱ་ཆེན་པོ་རེད། འདི་ནང་ལོགས་ལ་ཡང་བོད་ཀྱི་སྐད་ཡིག་རིག་གཞུང་སྦྱང་ཡ་དང་། བོད་ཀྱི་ཁོར་ཡུག་སྦྱང་ཡ་དང་། ཡང་ང་ཚོ་སྐད་ཆ་བཤད་སྟངས་སྦྱང་ཡ་དང་། ཡི་གེ་བྲིས་སྟངས་སྦྱང་ཡ། ཨ་ནི་སྐད་ཆ་ག་རེ་ཕར་ཚུར་སྐད་ཆ་བཤད་སྟངས་སྦྱང་ཡ་ར། འོ་འདི་ཚུད་ཀྱི་ཡོད་རེད། ཨ་ནི་རྒྱ་ཡིག་བྱས་ད་ལྟ་ང་ཚོ་ཨ་ནི་ད་ལྟ་སོ་ཤལ་ད་ལྟ་ང་ཚོ་སྤྱི་ཚོགས་སེམས་མྱོང་གི་བསླབ་ཚན་འདི་ཨ་ནི་ང་ཚོ་སྤྱིར་བཏང་བསླབ་ཚན་ཕར་ཚུར་ཚང་མ་འབྲེལ་བ་ཡོད་རེད། ཡང་དམིགས་བསལ་ཁ་སང་གི་ཁོ་རང་གི་འདི་སྒང་ལ་ལས་འཆར་བྱེད་ཡ་དེ་འདྲའི་སྒང་ལ་ཡོད་རེད། ཨ་ནི་ད་ལྟ་ང་ཚོ་གི་ཨ་ནི་དམིགས་བསལ་ད་གཉིས་ཀ་ལ་ཇོ་ཡིན་བྱས་ན་རེད། ཨ་ནི་གཅིག་ལ་བྱས་ན་ཨ་ནི་ད་ལྟ་ང་ཚོ་གི་གལ་སྲིད་སོ་སོ་འདོད་པ་ཡོད་ན་ནི་ད་ལྟ་ནས་སོ་སོ་གི་ཨ་ནི་ཨེན་རོལ་བྱས་ན་འགྲིག་གི་ཡོད་རེད། ང་ཚོ་གི་སྒོ་ཕྱེ་རེད། དེ་འདྲའི་འདྲ་བོ་ཅིག་རེད་ཤག་དོན་གྲུབ་ང་ཚོ་གི་ད་ལྟ་ཨ་ནི་གཅིག་དྲན་པ་བརྗེད་ཤག་ད་ལྟ་གཅིག་ཡང་ང་ཚོ་ད་ལྟ་ག་རེ་ཡོད་ལབ་ན། དབྱར་ཁའི་གུང་སེང་སྐབས་ལ་ཨ་ནི་ད་ལྟ་སྔོན་ནས་ཨ་ནི་ད་ལྟ་རྒན་རིན་ཆེན་ལགས་ཀྱིས་གསུངས་པ་ནང་བཞིན་གྱི་ང་ཚོ་གི་ད་དབྱར་ཁའི་གུང་སེང་ད་ལྟ་ང་ཚོ་མཐོ་སློབ་ལ་འགྲིམ་མཁན་སྤུ་གུ་དེ་ཚོ་ཡོད་ར། ད་ལྟ་ང་ཚོ་མཐོ་སློབ་ལ་འགྲིམ་མཁན་དེ་ཚོ་ཁོང་ཚོ་ལ་ཡང་གྲ་སྒྲིག་བྱེད་ཡ། ཨ་རི་དེ་ཚོ་ཨ་རི་ལ་ཡིན་ན་ཨ་ནི་མཐོ་སློབ་ལ་འགྲིམ་ཡ་བྱེད་ཡ་ལ་འདི་གི་གྲ་སྒྲིག་བྱེད་ཡ་མང་པོ་ཅིག་ཡོད་རེད་ར། ཨ་ནི་འདི་ཡང་ནི་ང་ཚོ་ཡང་དབྱར་ཁའི་སྐབས་ལ་ཨ་ནི་གོ་སྐབས་ཡག་པོ་ཞིག་མཐོང་ནས་འདི་གི་ཡང་ང་ཚོ་ལས་རིམ་གཞན་པ་ཅིག་ཟུར་ལ་ཡོད་རེད། ཨ་ནི་འདིའི་ནང་ལོགས་ཡང་ཁྱོད་རང་ཚོ་ཨ་ནི་མཐོ་སློབ་ལ་གྲ་སྒྲིག་བྱེད་མཁན་གྱི་དེ་འདྲའི་འགྲོ་ཡོད་པ་ཡིན་ན་ང་ཚོ་ཡང་འདུག་སེ་ལས་རིམ་འདི་ཟུར་ལ་ཡོད་བྱས་ནས་ཨ་ནི་དབྱར་ཁའི་གུང་སེང་ད་དབྱར་ཁའི་གུང་སེང་དང་སྟབས་བསྟུན་ནས་ར། འོ་འདི་བྱས་ནས་ཡོད་རེད། འོ་དེ་འདྲའི་འགྲོ་རེད་ཤག་ང་ཚོ་ད་ལྟ་ད་ལོ་གི་དབྱར་ཁའི་བསླབ་ག་དེ་ཨ་ནི་ད་ཡང་སྔོན་མ་ལོ་གི་ང་ཚོ་གི་དབྱར་ཁའི་བསླབ་ག་སྐབས་ལ་ཨ་ནི་གཅིག་ང་ཚོ་ག་རེ་ཁེ་བཟང་བྱུང་བ་ལབ་པ་ཡིན་ན་ཨ་ནི་ཨ་རི་ནས་ས་གནས་ག་ས་ག་ནས་ང་ཚོ་མངའ་སྡེ་ག་ས་ག་ནས་འཛུལ་ཞུགས་བྱས་ཡོད་རེད། ས་གནས་མངའ་སྡེ་བདུན་ནས་འཛུལ་ཞུགས་བྱས་ཡོད་རེད། བླ་མ་དེ་མ་ཡིན་པའི་ཨ་རི་མ་ཡིན་པའི་རྒྱལ་ཁབ་གཞན་པ་གཉིས་ནས་འཛུལ་ཞུགས་བྱས་ཡོད་རེད། དེ་ནང་བཞིན་ཨ་ནི་ང་ཚོ་ད་ལོ་གི་དབྱར་ཁའི་བསླབ་ག་དེ་ཡང་དུས་དྲ་རྒྱ་ཡིན་ཙང་ཨ་ནི་ཁྱོད་རང་ཚོ་ས་ཕྱོགས་ག་ས་ལ་ག་བ་ག་ལ་ཡོད་ནས་ཨ་ནི་འཛུལ་ཞུགས་བྱས་ན་འགྲིག་གི་རེད། དེ་མ་ཡིན་པ་གི་ཨ་ནི་དུས་ཚོད་ཡིན་ནའི་ང་ཚོ་ད་East Coast དང་West Coast ང་ཚོ་མང་པོ་ཞིག་སྟོན་དགོས་ར། ཚང་མ་ལ་ཨ་ནི་ད་ག་ལ་བ་ར་སྟབས་བསྟུན་ནས་ང་ཚོ་དུས་བྱས་ནས་ཨ་ནི་གྲ་སྒྲིག་བྱེད་བཞིན་པ་ཡིན་ལ། དུས་བྱས་ནས་ཨ་ནི་ང་ཚོ་ཡིན་ནའི་གྲ་སྒྲིག་ཨང་སང་བྱེད་བཞིན་པ་ཡིན། ཁྱོད་རང་ཚོ་ཡིན་ནའི་དུས་བྱས་ནས་ཨ་ནི་འཛུལ་ཞུགས་བྱེད་ཡ་གི་འདོད་པ་ཡོད་ན་ང་ཚོ་དུས་བྱས་ནས་འབྲེལ་བ་བྱེད་རོགས་གནང་ཞེས་ཞུ་ཡ་ཡིན། དོན་གྲུབ་ལགས། ལགས་སོ། ཐུགས་རྗེ་ཆེ། ད་ཅིག་ད་ལོ་ན་ནིང་ལོ་དབྱར་ཁའི་སློབ་སྒར་རེད། ད་ད་ལོ་དབྱར་ཁའི་སློབ་སྒར་གྲ་སྒྲིག་བྱེད་ཡ་ད་ཚང་མ་ལ་ཡ་བརྒྱུད་རིམ་ཆ་ཚང་འགྲོ་ཅིག་ང་ཚོའི་ཁ་ལ་བར་ད་ཅིག་གནས་ཚུལ་འགྲོ་དུ་མ་སོང་ཚང་མ་ཅིག་རག་སོང་། ཨ་ནི་ཡང་ཅིག་དྲི་བ་དང་ཐད་ཀར་འབྲེལ་བ་མ་ཡིན་པའི་ཡང་གཞན་པ་དེ་འདྲའི་ཅིག་ཡང་གསུང་ཡ་ཡོད་ན། ལགས་སོ། གཅིག་ངས་ག་རེ་བསམ་སོང་ལབ་ན། ད་ཡང་ང་ཚོ་སྔོན་མ་དབྱར་ཁའི་བསླབ་པ་དེ་འདྲའི་ཚོགས་ཡིན། ད་མི་ཁ་ཤས་ཀྱིས་ག་འདྲས་འགྲོ་བྱས་ན་སྤུ་གུ་དེ་ཚོ་ག་རེ་བྱས་ན་འདུག་ཟེར་ནས་འདི་བསམ་སྲིད་པ་ར། འོ་འདི་བྱས་ནས་ད་ང་ད་ལྟ་ངས་ཨ་ནི་སྤུ་གུ་དེ་ཚོ་ལས་ཀ་ག་རེ་བྱས་ཡོད་མེད་དེ་དཔེ་མཚོན་ཁ་ཤས་ཅིག་སྟོན་དགོས་བསམ་སོང་ར། ཁོ་རང་ཚོ་ད་ཚང་མ་ད་ང་ཚོ་འདི་སྟོན་ཐུབ་མ་རེད། དུས་ཚོད་ཉུང་ཉུང་མ་ཐེབས་མ་རེད། ཨ་ནི་འདི་མ་ཡིན་པའི་ཡང་ཕ་མ་ཁོ་རང་ཚོ་ངོས་ནས་ང་ཚོ་བསམ་འཆར་ག་རེ་བཏོན་ཡོད་མེད་ར། ཁོ་རང་ཚོ་བསམ་ཚུལ་ག་རེ་ལེན་མེད། ག་རེ་ཚོར་བ་ལེན་མེད་འདི་ཨ་ནི་ང་ཚོ་བརྙན་ཐུང་ཆུང་ཆུང་ཞིག་འདུག་ཟེར་ནས་ཨ་ནི་གཟིགས་མོ་བ་འདི་ལ་སྤྱན་འབུལ་ཞུ་གི་ཡིན། ཨ་ནི་ང་ཚོ་འདུག་ཟེར། དེ་ང་གཡག་རེད། གཡག་ལ་སུག་ལག་བཞི་ཡོད་རེད། གཡག་ལ་རྭ་ཅོ་རིང་པོ་གཉིས་ཡོད། གཡག་ཁ་ཤས་ལ་རྭ་ཅོ་མེད། རྭ་ཅོ་མེད་པའི་གཡག་ལ་ཨ་ཡུ་ཟེར། སྐར་ཆུང་ལ། དམིགས་བསལ་གྱི་དེའི་ཐོག་ལ་ཡ་ཅིག་ཞུ་དགོས་ཡ་དེ། ང་ཚོའི་ད་ལྟ་དེ་ཨ་ནི་ཡིན་དང་ཡིན་གྱི་ད་ད་ལྟ་བར་དུ་ལ་ཡ་ཨ་ནི་སྤྱི་སེམས་བཟང་གསུམ་གྱི་ཤེས་ཡོན་གྱི་སྦྱོང་བརྡར་ཤོར་བ། སྤྱི་ཚོགས་དང་སེམས་མྱོང་དང་ད་ལྟ་གོང་ལ་གསུངས་ནང་བཞིན་གྱི་ཨ་ནི་ག་རེ་ཟེར་ན་ཀུན་སྤྱོད་ཀྱི་དེ་ད་དེ་ག་རེ་ཟེར་ན་སྐུ་མདུན་ནས་དེ་ད་དེ་ག་རེ་ཟེར་ན་ད་གལ་ཆེན་པོ་ཞེ་པོ་ཆགས་བསྡད་པ། དེ་ཡིན་དུས་ང་ཚོ་ཕྲུ་གུ་དེ་ག་ལ་ཡང་བོད་སྐད་དང་བོད་ཡིག་ཤེས་ཡོན་ཤེས་ཡག་དེ་གལ་ཆེན་པོ་རེད། དེ་ལས་ཡིན་ན་ཡང་ང་ཚོ་མིའི་ག་རེ་ཟེར་ན་མི་སྤྱོད་ཡོད་པ་ཅིག་སྤྱོད་པ་ཀུན་སྤྱོད་བཟང་པོ་ཡོད་པ་ཅིག་ཕྲུ་གུ་འཛམ་བུ་གླིང་འདིའི་ཐོག་ལ་ཡང་འཛམ་གླིང་སྤྱི་ལ་ཡང་ཕན་ཡག་ལ་ཡང་དེ་ཡིན་དུས་དེ་དངོས་གནས་ཡིན་དང་ཡིན་གྱི་འགན་འཁྱེར་བྱས་དེའི་ཐོག་ལ་ཡང་དངོས་གནས་ཀྱི་ཅིག་དེ་འདྲས་ཀྱི་དེ་གནང་དུས་དེ་དཔེ་དགའ་པོ་བྱུང་། ད་དེ་མ་འོངས་པ་ལ་ང་ཚོ་ཅིག་གི་བོད་པའི་གཟའ་ཉི་མའི་སློབ་གྲྭ་ཁག་ཡིན་ནའི་རེད། དེ་འདྲས་དངོས་གནས་ཁྱེད་རང་ཚོའི་ཐད་ནས་དངོས་གནས་ཀྱི་ཅིག་བསླབ་བྱ་དང་དེ་གས་འདི་བྱས་བྱས་དངོས་གནས་མིག་དཔེ་ལེན་བྱས་དེ་བེད་སྤྱོད་བཏང་ཐུབ་ན་དཔེ་མ་སྲིད་ཀྱི་ཡག་པོ་ཡོང་གི་རེད་བསམ་གྱི་འདུག་དེ་ག་རེ་ཟེར་ན་ཨ་ནི་ང་ཚོ་ཕྲུ་གུ་ལ་ཡ་ག་རེ་ཟེར་ན་ད་ཡོན་ཏན་ཙམ་ཡོད་པ་མ་ཡིན་པ་ཨ་ག་ཟེར་ན་ཀུན་སྤྱོད་ཡོད་པ་དེ་བྱེད་དུས་ང་ཚོ་ནམ་དུས་རྒྱུན་ལྡན་ནས་བཤད་ཡག་གི་འདབ་གཤོག་གཉིས་ལྡན་གྱི་ཕྲུ་གུ་ཞིག་གསོ་སྐྱོང་བྱེད་དགོས་དུས་ཨ་ནི་ཤེས་ཡོན་དང་ཀུན་སྤྱོད་གཉིས་ཆ་ཡོད་ཡ། ཀུན་སྤྱོད་དེ་དངོས་གནས་ཐུན་མོང་མ་ཡིན་གྱི་ད་མི་རིགས་གཅིག་གི་ཁྱད་ཆོས་སྟོན་ཡག་ཅིག་དང་མི་རིགས་གཅིག་གི་དངོས་གནས་རིག་གཞུང་གི་སྤུས་ཚད་སྟོན་ཡག་དེ་ཀུན་སྤྱོད་སྒང་ནས་ཐོན་ཡོང་དུས་དེའི་ཐོག་ལ་ཡང་ཁྱེད་རང་ཚོ་དངོས་གནས་གྲ་སྒྲིག་ཡག་པོ་ཞེ་དྲག་གནང་ཤག་དངོས་གནས་སྐུ་ལས་ཞེ་དྲག་བསྐྱོན་སོང་། བྱས་ཙང་དེ་ཡིན་དུས་ང་དེ་ཕ་མ་གཅིག་གི་ངོས་ནས་དངོས་གནས་ད་ཁྱེད་རང་ཚོ་འདི་གའི་ལ་ཡ་གཅིག་མཐོང་ཡོང་དུས་དཔེ་མ་སྲིད་དགའ་པོ་ཞེ་དྲག་བྱུང་། བྱས་ཙང་དེ་མ་འོངས་པ་ལ་ང་རང་གཡས་གཡོན་དེ་གའི་ཁོང་ཚོ་ཁག་ཅིག་ལ་ངོ་སྤྲོད་ཞུས་ཡིན་ལ། མ་འོངས་པ་ལ་མུ་མཐུད་དངོས་གནས་སུ་ཐུག་ནས་ཨ་ནི་དེ་ང་ཡང་དུ་བ་ཅིག་སློབ་གསོའི་ཐོག་དེ་བྱེད་མཁན་སོང་ཙང་ཡང་མ་སྐད་ཆ་བཤད་ག་འགྲོ་དུས་ངོ་སྤྲོད་ཞུ་གི་ཡོད་ལ། ད་ཡིན་ན་མུ་མཐུད་དངོས་གནས་ཡིན་དེ་ཡིན་ངོ་སྤྲོད་ཞུ་གི་ཡིན། དངོས་གནས་དེ་གལ་ཆེན་པོ་ཞེ་དྲག་རེད་ཤག་སྤྱི་ཚོགས་ནང་ལོགས་ལ་ཡང་དེ་འདྲས་ཀྱི་ཁྱབ་ཆེ་རུ་འགྲོ་ཡ། བྱས་ཙང་ཨ་ནི་དེ་རིང་ད་ཅིག་དངོས་སུ་ད་ཅིག་ཉམས་མྱོང་རང་གི་ཐོག་ནས་ཨ་ནི་རྒན་ལགས་རྣམ་པ་ཚོ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ། དེ་ནས་ཕུན་ཚོགས་ལྷ་མོ་ལགས་གཞན་པ་ཅིག་གསུང་ཡ་ཡོད་པས། ལགས་སོ། ཐུགས་རྗེ་ཆེ། ཨ་ནི་ད་ལྟ་ང་ཚོའི་གི་འདི་ནང་སྟོན་པ་ནང་བཞིན་གྱི་ད་ལྟ་ཨ་ནི་ང་ཚོའི་གི་ད་ལྟ་རེ་ཇི་སི་ཊ੍ރེ་ཤན་འདི་ད་ལྟ་སྒོ་ཕྱེ་ཡོད་རེད། ཨ་ནི་ག་དུས་ང་རང་ཚོ་ང་ཚོ་ལ་འབྲེལ་བ་བྱས་ན་འགྲིག་གི་རེད། འདི་མ་ཡིན་པ་ཁྱོད་རང་ཚོ་དྲི་བ་ཡོད་ན་ང་ཚོ་གཟའ་སྤེན་པ་གང་རུང་བྱས་ལ་ར། ཨ་ནི་ཨིན་ཕོར་མེ་ཤན་སེ་ཤན་ལབ་ར། ཨ་ནི་ག་ལབ་རེད། ཨིན་ཇི་ཐོག་ལབ་པ་ཡིན་ན་ཨ་ནི་སང་ཉིན་གཟའ་སྤེན་པ་ནས་བྱས་ན་ང་ཚོ་འདུག་འགོ་བཙུགས་ཀྱི་ཡོད། ཨ་ནི་ཁྱོད་རང་ཚོ་ཆུ་ཚོད་2་པ་ནས་ཨ་ནི་ཆུ་ཚོད་4་པ་བར་དུ་ང་ཚོ་འདུག་བྱས་ནས་ཨ་ནི་ང་ཚོ་དྲ་རྒྱ་བརྒྱུད་ནས་བྱས་ན་འགྲིག་གི་རེད། འདི་མ་ཡིན་པ་ཁྱོད་རང་ཚོ་ཁ་པར་བརྒྱུད་ནས་བྱས་ན་འགྲིག་གི་རེད། འདི་མ་ཡིན་པ་ཨ་ནི་ང་ཚོ་ལ་འབྲེལ་བ་བྱེད་དུས་ང་ཚོའི་ད་ལྟ་ངོ་དེབ་ཨ་ནི་ད་ལྟ་ཨིན་སི་ཊ་གྷ་རམ་ཨ་ནི་ང་ཚོའི་གི་ད་ལྟ་ཝེབ་སའིཊ་འདུག་བྱས་ནས་ང་ཚོ་ལ་འབྲེལ་བ་བྱེད་རོགས་གནང་། ཨ་ནི་འདི་འདྲ་འགྲོ་རེད་ཤག་དམིགས་བསལ་གྱི་ཆེ་ས་དོན་གྲུབ་ལགས། ད་དམིགས་བསལ་གང་ཡང་མི་འདུག་བསམ་གྱི་འདུག་ལགས་སོ། ཨ་ནི་རྒན་རིན་ཆེན་སྒྲོལ་མ་ལགས་གཞན་པ་འདི་འདྲ་ཡང་ཆེ་བ་འདི་འདྲ་གསུང་ཡ་ཡོད། ཚང་མ་དཔེ་ཡག་པོ་ཚང་སོང་། ལགས་སོ། ཨ་ནི་ཐུགས་རྗེ་ཆེ། ཨ་ནི་འདུག་བྱས་ནས་ང་ཚོའི་དབྱར་ཁའི་སློབ་སྒར་དང་འབྲེལ་བ་ཡོད་རྒྱུ་གི་ཅིག་གནས་ཚུལ་དྲི་བ་དྲིས་ལན་འདི་གའི་ལ་ཡ་ཅིག་ག་ལབ་དགོས་རེད། གནས་ཚུལ་སྤྲད་ཡ་འདུག་མཚམས་བཞག་གི་ཡིན། ལགས་སོ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་གནང་རྒན་དོན་གྲུབ་ལགས། ཐུགས་རྗེ་གནང་རྒན།